ཀུན་གླེང་གསན་གཟིགས་གནང་མཁན་ཚང་མར་VOA་ཨ་རི་རླུང་འཕྲིན་ཁང་གི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་ཀུན་གླེང་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། ང་ལས་རིམ་འདི་གཙོ་གཉེར་ཞུ་མཁན་རྣམ་རྒྱལ་ཤཱསྟྲི་ཡིན། ད་རེས་ཀུན་གླེང་ལས་རིམ་གྱིས་རྩེད་རིགས་ཀྱིས་མིའི་ལུས་སེམས་འཚར་ལོངས་ལ་ཡང་ཇི་ལྟར་ཕན་ནུས་བྱེད་དང་། བོད་མིའི་སྤྱི་ཚོགས་ནང་རྩེད་རིགས་འཕེལ་རྒྱས་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ད་རིང་བགྲོ་གླེང་ལས་རིམ་ནང་དུ་འདི་ག་རྒྱང་སྲིང་རླུང་འཕྲིན་ཁང་ལ་ཡང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་སྤྱི་ཁྱབ་དྲུང་ཆེ་དང་རྐང་རྩེད་སྤོ་ལོའི་སློབ་སྟོན་པ་སྐལ་བཟང་དོན་གྲུབ་ལགས་གདན་འདྲེན་ཞུས་ནས་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་གསར་འགྱུར་ཕྱོགས་བསྒྲིགས་ཞུས་པའི་ལེ་ཚན་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀ་དང་ར་ཤི་ཡས་སི་རི་ཡའི་རྫས་འགྱུར་མཚོན་ཆ་རྩ་མེད་བཟོ་རྒྱུའི་གྲོས་མཐུན་ཞིག་རྒྱལ་ཚོགས་སུ་སྙན་འབུལ་ཞུས་ཏེ་ལག་ལེན་འགེལ་ཐབས་གནང་རྒྱུ་ཡིན་པའི་གནས་ཚུལ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཤར་ཡུ་རོབ་ཀྱི་རྒྱལ་ཁབ་ཅེཀ་སྤྱི་མཐུན་གྱི་མང་ཚོགས་ལ་ཆོས་འབྲེལ་དང་རྒྱལ་སྤྱིའི་ལྷན་ཚོགས་ཀྱི་ཐོག་ལ་གསུང་བཤད་སོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པའི་གནས་ཚུལ་ཕྱོགས་བསྡུས་དང་། བོད་ཀྱི་ནང་ལ་རྒྱ་ནག་གིས་བོད་མི་འཛིན་བཟུང་དང་བཙོན་འཇུག་གི་ཁྲིམས་གཅོད་མུ་མཐུད་བྱེད་བཞིན་པའི་གནས་ཚུལ་དང་། ཡང་བོད་རང་བཙན་སློབ་ཕྲུག་ཚོགས་པས་ལོ་རེའི་ལས་དོན་ཚོགས་འཛོམས་ཀྱི་ཐོག་ལ་བོད་དོན་གྱི་ལས་ལ་ལས་འགུལ་བ་ཁག་ཅིག་ལ་བྱ་དགའ་ཕུལ་ཡོད་པའི་གནས་ཚུལ་དང་། དེ་མིན་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་སི་རི་ཡའི་རྫས་འགྱུར་མཚོན་ཆ་རྩ་མེད་བཟོ་རྒྱུར་ཨ་མི་རི་ཀ་དང་ར་ཤི་ཡའི་དབར་ལ་གྲོས་མཐུན་ཞིག་བྱུང་བ་འདིས། འཛམ་གླིང་གི་ནང་ལ་བསྐྱར་དུ་རྫས་འགྱུར་མཚོན་ཆའི་གཏོར་རྒོལ་གྱི་ཉེན་ཁ་སྔོན་འགོག་བྱེད་རྒྱུར་གནས་སྟངས་ཇེ་བཟང་དུ་ཕྱིན་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་སྲིད་འཛིན་ཨོ་བྷ་མ་མཆོག་གིས་ཇི་སྲིད་བྷ་ཤར་ཨལ་ཨ་སཱད་སྲིད་དབང་གི་ཐོག་ལ་གནས་པ་དེ་སྲིད་བར་དུ་སི་རི་ཡའི་ནང་ལ་གནས་སྟངས་བརྟན་ལྷིང་དང་ཉེན་སྲུང་བྱེད་ཐུབ་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་སི་རི་ཡའི་དཀའ་རྙོག་དེ་སེལ་རྒྱུར་དམིགས་པའི་ཕྱི་འབྲེལ་འཐབ་ཇུས་ཀྱི་ནང་ལ་ར་ཤི་ཡའི་སྲིད་འཛིན་ཝ་ལ་མིར་པུ་ཏིན་གྱིས་ཐེ་ཞུགས་གནང་བ་དེར་དགའ་བསུ་ཡོད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་ཡིས་སྲིད་འཛིན་པུ་ཏིན་གྱིས་སི་རི་ཡའི་གནད་དོན་གྱི་ཐོག་ལ་ལྟ་ཚུལ་མི་འདྲ་བ་ཞིག་འཛིན་གྱི་ཡོད་ཀྱང་། ཨ་མི་རི་ཀ་དང་ར་ཤི་ཡས་སི་རི་ཡའི་དཀའ་རྙོག་དེ་སེལ་རྒྱུར་ལས་དོན་མཉམ་རུབ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། I don't think that Mr. Putin has the same values that we do, and I think ངའི་བསམ་ཚུལ་བྱས་ན། སྲིད་འཛིན་པུ་ཏིན་གྱིས་སི་རི་ཡའི་སྲིད་འཛིན་ཨ་སཱད་ལ་སྲུང་སྐྱོབ་བྱེད་ཀྱི་ཡོད་པའི་ཆ་ནས། ཨ་སཱད་སྲིད་གཞུང་འདིའི་ཐོག་ལ་ལྟ་ཚུལ་མི་འདྲ་བ་ཞིག་འཛིན་གྱི་ཡོད་པ་མངོན་གསལ་རེད། འོན་ཀྱང་སྲིད་འཛིན་སྐུ་ཞབས་ཨོ་བྷ་མ་ཡིས། ཇི་སྲིད་སྐུ་ཞབས་ཨ་སཱད་སྲིད་དབང་གི་ཐོག་ལ་གནས་པ་དེ་སྲིད་བར་དུ་སི་རི་ཡའི་ནང་ལ་འཐབ་འཁྲུག་དཀའ་རྙོག་ངེས་པར་དུ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་སྲིད་འཛིན་ཨོ་བྷ་མ་ཡིས་ཨ་མི་རི་ཀས་དྲག་པོའི་གཏོར་རྒོལ་བྱེད་རྒྱུའི་སྡིགས་སྐུལ་བྱས་པ་ལ་བརྟེན་ནས། མཐའ་མ་ར་ཤི་ཡ་དང་སི་རི་ཡའི་འགོ་ཁྲིད་ཚོས་ཕྱི་འབྲེལ་ཐབས་ལམ་གྱི་གྲོས་མཐུན་ཞིག་གི་ཕྱོགས་སུ་འདོད་མོས་ཡོད་པའི་རྣམ་པ་བསྟན་ཡོད་རེད་ཅེས་གསུངས་ཡོད་པ་རེད། As a consequence of the pressure that we've applied over the last couple of weeks, ང་ཚོས་ཉེ་བའི་གཟའ་འཁོར་གཉིས་ཙམ་གྱི་རིང་ལ་གནོན་ཤུགས་སྤྲད་པ་ལ་བརྟེན་ནས། སི་རི་ཡས་ད་རེས་ཐོག་མར་ཡུལ་འདི་ལ་རྫས་འགྱུར་མཚོན་ཆ་ཡོད་པ་ངོས་ལེན་བྱས་ཡོད་པ་མ་ཟད། རྫས་འགྱུར་མཚོན་ཆ་བཀག་སྡོམ་གྱི་རྒྱལ་སྤྱིའི་སྒྲིག་སྲོལ་གྱི་ནང་ལ་མཉམ་ཞུགས་བྱེད་རྒྱུར་ཡང་མོས་མཐུན་བྱས་ཡོད་རེད། དེ་ནི་གྲུབ་འབྲས་ཆེན་པོ་ཞིག་རེད། ཉེ་ཆར་ཕྱི་ཚེས་14་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་དང་ར་ཤི་ཡའི་ཕྱི་སྲིད་བློན་ཆེན་སྐུ་ཞབས་སར་ཀེ་ལབ་རོབ་རྣམ་གཉིས་ཀྱིས། སི་རི་ཡའི་རྫས་འགྱུར་མཚོན་ཆ་རྩ་མེད་གཏོར་བཤིག་གཏོང་རྒྱུའི་གྲོས་འཆར་གྱི་སྒྲོམ་གཞི་ཞིག་གི་ཐོག་ལ་གྲོས་བསྡུར་བྱུང་ཡོད་པ་དང་། སི་རི་ཡས་ཀྱང་གྲོས་མཐུན་འདི་ལ་མོས་མཐུན་ཡོད་པའི་གསལ་བསྒྲགས་བྱས་ཡོད་པ་རེད། གྲོས་མཐུན་འདིའི་འོག་ལ། It must be credible and verifiable. If fully implemented, སི་རི་ཡས་གཟའ་འཁོར་གཅིག་གི་ནང་ཚུད་རྫས་འགྱུར་མཚོན་ཆའི་དོས་ཁང་དང་བཟོ་སྐྲུན་ལས་གྲྭ་ཁག་ཚང་མའི་ཐོ་གཞུང་ཞིག་རྒྱལ་ཚོགས་སུ་སྙན་འབུལ་ཞུ་དགོས་པ་དང་། དེ་རྗེས་མཚོན་ཆ་དེ་དག་རྩ་མེད་གཏོར་བཤིག་གཏོང་རྒྱུ་ཡིན་པ་རེད། འོན་ཀྱང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་གིས་གྲོས་མཐུན་དེ་ལག་ལེན་དོན་འཁྱོལ་ཡོང་བ་བྱེད་རྒྱུར། ཨ་མི་རི་ཀས་སི་རི་ཡའི་ཐོག་ལ་དྲག་རྒོལ་བྱེད་རྒྱུའི་སྡིགས་སྐུལ་དེ་མུ་མཐུད་གནས་ཀྱི་རེད་ཅེས་གསུངས་ཡོད་པ་རེད། The threat of force is real, and the Assad regime and all those taking part need to understand. ང་ཚོས་དྲག་རྒོལ་བྱེད་རྒྱུའི་སྡིགས་སྐུལ་དེ་དངོས་འབྲེལ་རེད། སྲིད་འཛིན་ཨོ་བྷ་མ་མཆོག་དང་ཨ་མི་རི་ཀ་རྒྱལ་ཁབ་འདི་ཡིས་དམིགས་ཡུལ་དེ་འགྲུབ་རྒྱུར་བློ་སེམས་བརྟན་པོ་ཡོད་པ་དེ་སི་རི་ཡའི་སྲིད་འཛིན་ཨ་སཱད་དང་དེ་བཞིན་འབྲེལ་ཐོགས་ཚང་མས་ཤེས་རྟོགས་ཡོང་བ་དགོས་ཀྱི་རེད། དེའི་བར་ན་རེས་གཟའ་ཟླ་བའི་ཉིན་མོ་ཧྥ་རན་སི་གི་རྒྱལ་ས་ཕེ་རིས་ཀྱི་ནང་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་དང་ཧྥ་རན་སི་གི་ཕྱི་སྲིད་བློན་ཆེན་སྐུ་ཞབས་ལོ་རེན་ཧྥ་བི་ཡེས་དང་དབྱིན་ཇིའི་ཕྱི་སྲིད་བློན་ཆེན་སྐུ་ཞབས་ཝི་ལིམ་ཧེག་བཅས་ལྷན་འཛོམས་ཀྱི་རྗེས་སུ་གྲོས་མཐུན་དེ་བསྐྱར་བརྗོད་གནང་སྟེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་གྲོས་ཆོད་ཞིག་གི་འོག་ལ། གྲོས་མཐུན་དེ་ལག་ལེན་དོན་འཁྱོལ་བྱེད་དགོས་ཀྱི་རེད་ཅེས་བསྐྱར་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་གིས། གལ་སྲིད་སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སཱད་གྱིས་གྲོས་མཐུན་འདི་ལ་བརྩི་སྲུང་མ་བྱས་པའམ་ཡང་ན་ལག་ལེན་དུས་འགྱངས་བྱས་ཚེ། ང་ཚོས་བཟོད་བསྲན་རྒྱ་ཡན་དུ་གཏོང་ཐབས་ཡོད་མ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། We will not tolerate avoidance or anything less than full compliance by the Assad regime to the core ང་ཚོས་གཏན་འབེབས་བྱས་པའི་གྲོས་མཐུན་གྱི་རྩ་དོན་འདི་དག་ལ་སྲིད་འཛིན་ཨ་སཱད་གཞུང་གིས་བརྩི་སྲུང་དང་ལེན་ཆ་ཚང་མ་བྱས་ཚེ། སི་རི་ཡའི་ཐོག་ལ་མཇུག་འབྲས་ཚབས་ཆེན་ཞིག་ཡོང་རྒྱུ་ཡིན་པ་འདི་ཤེས་པ་དགོས་ཀྱི་རེད། མཐའ་དོན་དུ་ཨ་མི་རི་ཀས་འགོ་ཁྲིད་པའི་ནུབ་ཕྱོགས་པའི་ཡུལ་ཁག་དང་ར་ཤི་ཡའི་དབར་ལ་སི་རི་ཡའི་ནང་ལ་རྫས་འགྱུར་མཚོན་ཆ་བེད་སྤྱོད་བྱས་པ་དེ་དག་གི་འགན་ཁག་སུ་ལ་ཡོད་མེད་ཀྱི་ཐད་ལ་བསམ་ཚུལ་མི་མཐུན་པའི་འགལ་ཟླ་ཡོད་ཀྱང་། སི་རི་ཡའི་རྫས་འགྱུར་མཚོན་ཆའི་གོམས་ཚོད་དེ་དག་རྩ་མེད་གཏོར་བཤིག་གཏོང་རྒྱུར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་གྲོས་ཆོད་ཞིག་འཇོག་རྒྱུར་ཚང་མས་འབད་བརྩོན་མཉམ་རུབ་བྱེད་བཞིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཀྱི་རྒྱལ་ཁབ་བཞིའི་ནང་ལ་ཆིབས་བསྒྱུར་གནང་སྟེ། ལ་ཐི་ཝི་ཡ་དང་ལི་ཐུ་ཝ་ནི་ཡ་ཡུལ་གཉིས་ཀྱི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལ་ཞབས་སོར་འཁོད་དེ། མང་ཚོགས་ཆོས་འབྲེལ་དང་རྒྱལ་སྤྱིའི་ལྷན་ཚོགས་ཀྱི་ཐོག་ལ་དབུ་འབྱེད་གསུང་བཤད་གནང་བ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་བཞིན་པའི་གནས་ཚུལ་རགས་བསྡུས་ཤིག་གཟིགས་རོགས་གནང་། ད་རེས་ཉེ་ཆར་ཕྱི་ཟླ་9་པའི་ཚེས་14་རེས་གཟའ་སྤེན་པའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཤར་ཡུ་རོབ་ཀྱི་རྒྱལ་ཁབ་ཅེཀ་སྤྱི་མཐུན་གྱི་རྒྱལ་ས་པ་རག་ཏུ་ཞབས་སོར་འཁོད་དེ། མཛད་འཕྲིན་ཐོག་མ་དེར་མི་མང་སྟོང་ཕྲག་དྲུག་ལྷག་ཙམ་ཞིག་ལ། དེང་དུས་ཀྱི་སྤྱི་ཚོགས་ཀྱི་ནང་ལ་བྱམས་བརྩེ་དང་གུས་བརྩིའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་སྟེ། བརྗོད་གཞི་དངོས་གཞིའི་ཐོག་ལ་བཀའ་སློབ་ཕེབས་གསལ། ༸གོང་ས་མཆོག་གིས་དེང་དུས་སྤྱི་ཚོགས་ཀྱི་ནང་ལ། ལྷག་པར་དུ་གཞོན་སྐྱེས་ཀྱི་ཁྲོད་དུ་དཀའ་རྙོག་འདྲ་མིན་ཞིག་གི་རྒྱུ་རྐྱེན་གཙོ་བོ་དེ་ནི་ཁྱིམ་ཚང་དང་སྤྱི་ཚོགས་ཀྱི་ནང་ལ་འགྲོ་བ་མིའི་རང་བཞིན་གྱི་བརྩེ་སེམས་ཀྱི་འབྲེལ་བ་དེ་སྲ་བརྟན་མེད་པའི་དབང་གིས་ཡིན་པར་བརྟེན། རྒྱུ་ནོར་དངོས་པོ་རྩོད་སྒྲུབ་གཙོ་བཟུང་བྱེད་པའི་དེང་དུས་ཤེས་ཡོན་གྱི་ལམ་སྲོལ་དེ་ལ་འགྱུར་བ་གཏོང་དགོས་པའི་བཀའ་སློབ་གནང་ཡོད་པ་རེད། So now global level, I think we really need some attempt to promote. དེར་བརྟེན་འཛམ་གླིང་ཡོངས་ཀྱི་ནང་ལ་བྱམས་བརྩེའི་བསམ་བློ་ཁྱབ་སྤེལ་བྱ་རྒྱུ་དེ་གལ་ཆེན་པོ་རེད། དེ་ཡང་སྨོན་ལམ་བརྒྱབ་པ་ཐོག་ནས་མ་ཡིན་པར། ཤེས་ཡོན་སློབ་གསོའི་ནང་ལ་ཡ་རབས་བཟང་སྤྱོད་ཀྱི་རིན་ཐང་སློབ་ཁྲིད་བྱེད་པའི་ལམ་སྲོལ་གསར་གཏོད་བྱས་ཚེ། རང་གཅེས་འཛིན་གྱི་བསམ་བློ་དེ་དོར་ནས། གཞན་ཕན་སེམས་བཟང་གི་བློ་གོང་མཐོར་བཏང་བའི་བརྒྱུད་ནས། གང་ཟག་སྒེར་ལ་བདེ་བ་དང་། ཁྱིམ་ཚང་། མི་སྡེ་སྤྱི་ཚོགས་དང་། དེ་ནས་འཛམ་གླིང་ཡོངས་ཀྱི་ནང་ལ་ཞི་བདེ་ཡོང་རྒྱུའི་རྨང་གཞི་སྲ་བརྟན་ཞིག་བཙུགས་ཐུབ་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། དེ་ནས་ཕྱི་ཚེས་15་ཉིན་མོ་པོར་ཊི་ཝེ་ནེ་སྨོན་ལམ་ཚོགས་ཁང་ཆེན་མོ་འདིའི་ནང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་ཆོས་ཞུ་བ་སྟོང་ཚོ་མང་པོར། དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་སྩལ་གནང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་ཆོས་བཤད་ཀྱི་ནང་ལ། སྤྱིར་བདེ་བ་དང་སྡུག་བསྔལ་གྱི་རྩ་བ་དེ་ནི་རང་གི་སེམས་རྒྱུད་ལ་རག་ལུས་ཡོད་པས། ད་རེས་ཀྱི་ཆོས་འབྲེལ་འདི་ནི་རང་སེམས་འདུལ་ཐབས་སུ་བློ་སྦྱོང་ཚུལ་དེ་ཡིན་ཅེས་བཀའ་གནང་ཡོད་པ་རེད། ཡང་གསུང་ཆོས་ཀྱི་ཉིན་གུང་གི་བར་གསེང་དུ་འབར་མ་ཡུལ་གྱི་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨན་སན་སུའུ་ཅི་ཡིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ཡོད་པ་རེད། ལྕམ་ཨན་སན་སུའུ་ཅི་ད་རེས་ཅེཀ་སྤྱི་མཐུན་གྱི་ཧྥོ་རམ་2000་ཞེས་པའི་རྒྱལ་སྤྱིའི་གླེང་སྟེགས་ཀྱི་ཚོགས་འདུ་འདིར་ཕེབས་ཞུགས་གནང་ཡོད་པ་དང་། ལྕམ་ཨན་སན་སུའུ་ཅི་ནི་ལོ་ངོ་བཅུ་ཕྲག་འགའ་ཞིག་གི་དུས་རིང་ལ་དྲག་པོའི་གཞུང་གི་བཟང་བཙོན་དམ་དྲག་འོག་ལ་གནས་པའི་རྗེས་སུ། མཐའ་མ་རང་དབང་ཐོབ་སྟེ་དམངས་གཙོའི་ཆབ་སྲིད་ཀྱི་ནང་ལ་ཕྱིར་ལོག་བྱས་པ་ནས་བཟུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་བ་ད་རེས་ཐེངས་གཉིས་པ་ཡིན་པ་རེད། དེ་ནས་ཕྱི་ཚེས་16་རེས་གཟའ་ཟླ་བའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧྥོ་རམ་2000་པའི་ལྷན་ཚོགས་འདིའི་ལོ་རེའི་ཚོགས་ཆེན་ཐེངས་17་པའི་ཉི་མ་གཉིས་ཀྱི་བགྲོ་གླེང་ལྷན་ཚོགས་འདིའི་དབུ་འབྱེད་གསུང་བཤད་གནང་ཡོད་པ་རེད། Many problems which we are facing is essentially our own creation. དེང་སྐབས་ང་ཚོས་གདོང་ལེན་བྱེད་བཞིན་པའི་དཀའ་རྙོག་མང་ཆེ་བ་ནི་རང་ཉིད་ཀྱིས་བཟོས་པའི་དཀའ་རྙོག་རེད། ང་ཚོས་འགྲོ་བ་མིའི་གཞི་རྩའི་རང་བཞིན་བརྩེ་དུང་དང་མཛའ་གྲོགས་ཀྱི་འདུ་ཤེས། དེ་བཞིན་འགྲོ་བ་མི་རིགས་ཡོངས་རྫོགས་གཅིག་གྱུར་ཡིན་པའི་འདུ་ཤེས་དེ་འཛིན་དགོས་ཀྱི་རེད། དེ་བཞིན་དུས་རབས་21་པ་དེ་ཞི་བདེ་ལྡན་པའི་དུས་རབས་ཤིག་ཏུ་འགྱུར་རྒྱུའི་འགན་བབ་དེ་ནི་མི་རབས་གསར་པའི་ཐོག་ལ་ཡོད་ཅེས་བཀའ་གནང་ཡོད་པ་རེད། We can manage that through mutually agreeable solution. ཡང་ཕྱི་ཚེས་17་རེས་གཟའ་མིག་དམར་གྱི་ཉིན་མོ་ཅེཀ་སྤྱི་མཐུན་གྱི་གསར་ཤོག་ཆེ་ཤོས་ཤིག་གིས་བཅར་འདྲིར་བཀའ་ལན་གནང་སྐབས། We reach out our Chinese brothers, sisters, and including Chinese government. རྒྱ་ནག་དེ་བཞིན་སྟོབས་ཆེན་རྒྱལ་ཁབ་གང་འདྲ་ཞིག་ཡིན་རུང་འཛམ་གླིང་གི་ནང་ལ་དམངས་གཙོ་དང་རང་དབང་གི་འགྱུར་འགྲོས་འདིའི་ནང་ལ་ཞུགས་ཏེ། འཛམ་གླིང་གི་ནང་ལ་རང་གི་འགན་བབ་གལ་ཆེན་ཞིག་དང་ལེན་བྱེད་དགོས་ཀྱི་རེད་ཅེས་དང་། དྲག་ཤུགས་དང་སྡིགས་སྐུལ་དམ་དྲག་གི་འོག་ལ་སྤྱི་ཚོགས་ཀྱི་ཡིད་ཆེས་ཐོབ་ཀྱི་མ་རེད་ཅེས་བཀའ་གནང་ཡོད་པ་རེད། Friend, they say the new leadership, their way of thinking could be more realistic. ཡང་དེའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅཱལ་སི་མཐོ་རིམ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ། ཤར་ཨེ་ཤི་ཡའི་ནང་ལ་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་། ཆོས་ལུགས་རང་དབང་བཅས་ཀྱི་བརྗོད་གཞིའི་ཐོག་ལ་སློབ་ཕྲུག་ཚོ་དང་ལྷན་དུ་བགྲོ་གླེང་ཞིག་གི་ནང་ལ་ལྷན་ཞུགས་བཀའ་སློབ་གནང་ཡོད་པ་རེད། ཧྥོ་རམ་2000་པའི་ལྷན་ཚོགས་འདི་ནི་ཅེཀ་སྤྱི་མཐུན་གྱི་སྲིད་འཛིན་ཝཱ་སི་ལབ་ཧ་ཝེལ་དང་། ཉི་ཧོང་གི་གཞན་ཕན་གཏོང་ཕོད་ཅན་ཡོ་ཧི་ས་ས་ཀ་ཝ་དང་། དེ་བཞིན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཨེ་ལི་ཝི་ཟེལ་བཅས་ཀྱིས། 1996་ལོ་ལ་གསར་འཛུགས་གནང་བའི་རྒྱལ་སྤྱིའི་གླེང་སྟེགས་ཤིག་ཡིན་པ་དང་། ཝཱ་སི་ལབ་ཧ་ཝེལ་དམ་པ་དེ་ཉིད་ཀྱིས་འགྲོ་བ་མིའི་ཆེ་མཐོང་དང་རང་དབང་ཐོབ་ཐང་གི་དོན་དུ་སྲིད་དབང་གཅིག་སྡུད་དབང་སྒྱུར་རིང་ལུགས་ལ་ངོ་རྒོལ་འཐབ་རྩོད་གནང་སྟེ། རང་གི་རྒྱལ་ཁབ་འདི་བཞིན་རང་དབང་གུ་ཡངས་དང་དར་རྒྱས་གོང་འཕེལ་འགྲོ་བཞིན་པའི་དམངས་གཙོའི་ལམ་ལུགས་ཤིག་གི་ཕྱོགས་སུ་ཁ་བསྒྱུར་གནང་བའི་མཛད་རྗེས་དེ་དག་རྒྱུན་འཁྱོངས་བྱེད་བཞིན་པའི་འོག་ལ། ད་རེས་ཧྥོ་རམ་2000་པའི་ཚོགས་ཆེན་ཐེངས་17་པ་འདིའི་བརྗོད་གཞི། འཕོ་འགྱུར་འགྲོ་བཞིན་པའི་སྤྱི་ཚོགས་ཞེས་པའི་འདིའི་ཐོག་ལ། སྲིད་དོན་དང་རིག་གནས། གསར་འགྱུར་བརྒྱུད་ལམ་དང་ཆོས་ལུགས་བཅས་ཀྱི་རྒྱལ་སྤྱིའི་འགོ་ཁྲིད་མི་སྣ་100་ལྷག་ཙམ་ཞིག་ཕེབས་ཞུགས་གནང་ཡོད་པ་རེད། བོད་ཀྱི་ནང་ལ་བོད་མི་100་ལས་བརྒལ་བ་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་པའི་གནས་ཚུལ་འདི་དག་ལ་རྒྱ་ནག་གཞུང་གི་ཕྱོགས་ནས་བོད་མི་འཛིན་བཟུང་དང་བཙོན་འཇུག་ཁྲིམས་གཅོད་བྱས་པ་སོགས་ཀྱི་སྒོ་ནས་བརྡ་ལན་བྱེད་བཞིན་པ་རེད། འདི་གར་གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་བྱས་པ་ན། ཉེ་ཆར་ཕྱི་ཟླ་9་པའི་ཚེས་10་ཉིན་མོ་བོད་ཁམས་རྟའུ་རྫོང་གི་ནང་ལ་བོད་མི་རིན་ཆེན་དར་རྒྱས་ཞུ་བ་ལ། 2011་ལོ་ལ་རང་ལུས་མེར་སྲེག་གི་དོན་རྐྱེན་ཞིག་དང་འབྲེལ་བ་ཡོད་པའི་ཉེས་མིང་གི་འོག་ལ་བཙོན་འཇུག་གི་ཁྲིམས་གཅོད་བྱས་ཡོད་པ་རེད། གནས་ཚུལ་ཐོན་གསལ་ཁག་ལ་གཞིགས་ན། རྒྱ་ནག་གཞུང་གིས་2011་ལོའི་ཕྱི་ཟླ་8་པའི་ཚེས་15་ཉིན་མོ་ལ་ དཀར་མཛེས་བོད་རིགས་རང་སྐྱོང་ཁུལ་རྟའུ་ཉ་མཚོ་དགོན་པའི་གྲྭ་ཚེ་དབང་ནོར་བུ་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་གཞུང་ལ་ངོ་རྒོལ་བྱས་པའི་སྐབས་དེར། སྐུ་ཞབས་རིན་ཆེན་དར་རྒྱས་ལགས་ཀྱིས་ཁོང་གི་སྐུ་ཕུང་རྒྱ་ལག་ཏུ་མ་ཤོར་བ་བྱེད་རྒྱུར་འགོག་རྒོལ་བྱས་པ་དང་། ད་ག་ནང་བཞིན་སྐུ་ཕུང་བདག་ཉར་བྱས་རྐྱེན་དེ་ཡིན་པའི་ཉེས་མིང་གི་འོག་ལ་ད་རེས་རིན་ཆེན་དར་རྒྱས་ལགས་ལ་གློ་བུར་དུ་འཛིན་བཟུང་བྱས་ཏེ་བཙོན་འཇུག་བྱས་ཡོད་པ་རེད། ད་ལྟའི་ཆར་རིན་ཆེན་དར་རྒྱས་ལགས་ཀྱི་ནང་མི་ཚོས་ཁོང་གང་དུ་ཡོད་དང་ཁོང་གི་གནས་སྟངས་ཇི་ཡིན་སོགས་ཀྱི་གནས་ཚུལ་གང་ཡང་ཤེས་རྟོགས་མེད་པར་དཀའ་སྡུག་གནས་སྟངས་ཀྱི་འོག་ལ་གནས་མུས་ཡིན་པ་རེད། 2011་ལོ་ལ་རྟའུ་ཉ་མཚོ་དགོན་པའི་གྲྭ་ཚེ་དབང་ནོར་བུ་ལགས་ཀྱིས་བོད་ལ་རང་དབང་དགོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་ཞུ་དགོས་སོགས་ཀྱི་སྐད་འབོད་བྱས་ཏེ་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་བྱས་ཡོད་པ་རེད། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ལ། རྒྱ་ནག་གིས་རྫ་དབོན་པོ་དགོན་པའི་དགེ་འདུན་པ་གསུམ་ལ་ལོ་3་ནས་ལོ་4་བར་གྱི་བཙོན་འཇུག་ཁྲིམས་གཅོད་བྱས་ཡོད་པའི་གནས་ཚུལ་ཞིག་ཐོན་བཞག་སྐུ་ཞབས་ཡོན་ཏན་ལགས་དེ་མིན་གྱི་གནས་ཚུལ་འབྱུང་ཁུངས་གཞན་ཁག་གིས་བརྗོད་དོན་བྱས་པ་ཡིན་ན། སྔ་ལོ་2012་ལོའི་ཕྱི་ཟླ་10་པའི་ཚེས་12་ཀྱི་ནང་ལ། དཀར་མཛེས་ཁུལ་གྱི་རྫ་དབོན་པོ་དགོན་པའི་དགའ་ལྡན་བཤད་སྒྲུབ་དར་རྒྱས་གླིང་གི་དགེ་འདུན་པ་དགུ་འཛིན་བཟུང་དང་ད་ལྟ་བར་དུ་བཙོན་འཇུག་བཀག་ཉར་བྱས་ཡོད་པ་དང་། ཉེ་ཆར་ཕྱི་ཟླ་9་པའི་ཚེས་10་ཉིན་མོ་དེ་སྔོན་འཛིན་བཟུང་བྱས་པའི་ཁོངས་ནས་གྲྭ་ཆོས་དར་ལ་ལོ་1་གི་ཁྲིམས་ཐག་བཅད་པ་དང་། ཡང་གྲྭ་བསོད་ནམས་དར་རྒྱས་དང་བསོད་ནམས་མགོན་པོ་གཉིས་ལ་ལོ་4་བཙོན་འཇུག་གི་ཁྲིམས་གཅོད་བྱས་ཡོད་པའི་གནས་ཚུལ་ཐོན་བཞག་དེའི་བར་ན་འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་བཙན་བྱོལ་བོད་མི་རྣམས་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་རྒྱལ་སྤྱིའི་སྡེ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་བཅས་ཀྱིས། རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་བོད་མིའི་རང་སྲེག་ངོ་རྒོལ་དང་འབྲེལ་ཡོད་ཉེས་མིང་སྣ་ཚོགས་ཀྱི་འོག་ལ་བོད་མི་མང་པོ་ཞིག་འཛིན་བཟུང་བཙོན་འཇུག་བྱས་པ་དང་། ནང་མི་ཉེ་དུ་ཚོ་ལ་སུན་གཙེར་དང་བརྡབ་གསིག་གཏོང་བ་དང་། དེ་བཞིན་བོད་མི་འགའ་ཞིག་གི་ཐོག་ལ་སྲོག་ཐོག་ཁྲིམས་གཅོད་བྱས་པ་སོགས་ལ་བརྟེན་ནས། བོད་མིའི་ཐོག་ལ་རྒྱ་ནག་གཞུང་གི་ཁྲིམས་གཅོད་དེ་དག་རྒྱལ་སྤྱིའི་ཚད་འཛིན་གྱི་ཁྲིམས་ལུགས་དང་མཐུན་པ་ཞིག་དྲང་བདེན་དགོས་པའི་དགོས་འདུན་བཏོན་གནང་སྟེ། རྒྱལ་སྤྱིའི་ནང་ལ་བདེན་དཔང་ཞུ་འབོད་ཀྱི་ལས་འགུལ་ཞིག་སྤེལ་བཞིན་པ་རེད། ཉེ་ཆར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་དེ་བཞིན་ཡུ་རོབ་ཀྱི་རྒྱལ་ཁབ་ཁག་གི་ནང་ལ་བོད་མི་རྣམས་ཀྱིས་རྒྱ་ནག་གཞུང་གི་གཞུང་ཚབ་ཁང་དང་དེ་བཞིན་རྒྱལ་ཚོགས་ཀྱི་ལས་ཁུངས་ཁག་གི་མདུན་དུ། བོད་ཀྱི་ནང་ལ་བཙོན་འཇུག་བྱས་པའི་སྲིད་དོན་གྱི་བཙོན་པ་ཡོངས་རྫོགས་དང་། ལྷག་པར་དུ་ཉེ་ཆར་བོད་མི་སྒྲོལ་མ་སྐྱབས་ལ་རང་གི་བཟའ་ཟླའི་རང་སྲེག་ངོ་རྒོལ་དང་འབྲེལ་ཡོད་ཉེས་འཛུགས་ཀྱི་འོག་ལ་སྲོག་ཐོག་ཁྲིམས་གཅོད་བྱས་པ་དེ་ངེས་པར་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་བྱས་ཏེ་ཞུ་འབོད་ལས་འགུལ་རྒྱ་ཆེ་ཞིག་སྤེལ་དང་སྤེལ་བཞིན་པ་རེད། ད་རེས་ཉེ་ཆར་འདས་པའི་གཟའ་མཇུག་ཏུ་བོད་རང་བཙན་སློབ་ཕྲུག་ཚོགས་པས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་ལོ་རེའི་ལས་དོན་ལྷན་ཚོགས་ལོངས་ཤོག་མཚན་ཚོགས་ཀྱི་སྐབས་སུ། བོད་དོན་གྱི་ལས་ལ་ལས་འགུལ་བ་བོད་ཕྱི་ནང་གི་བོད་མི་མང་པོ་ཞིག་ལ་ཆེ་བསྟོད་གནང་བ་དང་། ད་ག་ནང་བཞིན་མཚན་ཚོགས་འདིའི་སྐབས་སུ་སྤྱི་ཚོགས་ཀྱི་ལས་དོན་དང་སྐད་ཡིག་སྒྱུ་རྩལ་སོགས་ལ་སྨན་པའི་ལས་དོན་གཉེར་མཁན་ཁག་ཅིག་ལ་སློབ་ཕྲུག་ཚོགས་པ་འདིས་དགའ་བསུ་ཞུས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། གཟའ་མཇུག་ཏུ་བོད་རང་བཙན་སློབ་ཕྲུག་ཚོགས་པས་ལོངས་ཤོག་མཚན་ཚོགས་འཚོགས་པ་དང་བསྟུན། གཙོ་བོ་ལྷག་དཀར་གཟེངས་རྟགས་གནང་འདུག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་པ་གཞོན་རབས་པ་གཙོ་བོ་བྱས་པའི་ལོ་རེའི་འདུ་འཛོམས་གཙོ་ཆེ་འདིའི་སྐབས་སུ་ཕན་ཚུན་ངོ་ཤེས་བཏང་བ་དང་། ཚོགས་པའི་ངོས་ནས་ངོས་འཛིན་དང་ཆེ་བསྟོད་གནང་རྒྱུ་སོགས་བོད་པའི་ཆེད་དུ་ལས་དོན་གཉེར་མཁན་རྣམས་ལ་སྤྲོ་སྣང་ལྡན་པའི་ཁོར་ཡུག་ཞིག་གི་ཐོག་ནས་ངོས་འཛིན་གནང་ཡོད་པ་རེད། བོད་ནས་དར་ཁྱབ་བྱུང་བའི་ལྷག་དཀར་ལས་འགུལ་སྤྱི་ཚོགས་ནང་ཁྱབ་ཆེ་འགྲོ་བཞིན་པ་དང་བསྟུན། དེའི་མིང་ཐོག་ནས་གཟེངས་རྟགས་ཐོབ་མཁན་མི་སྣ་མང་པོ་བྱུང་འདུག་པས། བོད་སྐད་ཡིག་གི་གཟེངས་རྟགས་དང་ཕ་ཡུལ་དྲ་ཚིགས་དང་རིན་མཐོ་ས་གཙང་དྲ་ཚིགས་ལ་གསར་འགོད་ལས་རིགས་ཀྱི་གཟེངས་རྟགས་ཐོབ་པ། དམིགས་བསལ་བོད་ནང་གི་སྒྱུ་རྩལ་བ་ལ་ཡང་གཟེངས་རྟགས་ཐོབ་མཁན་ནི་གཡུ་འབྲུག་ཚན་སྡེབ་རོལ་དབྱངས་རུ་ཁག་གི་2013་ལོའི་གཞས་ལ་རེད། གཡུ་འབྲུག་ཚན་སྡེབ་ཀྱི་གཞས་གསར་པ་ནང་ནས་གཏམ་རྒྱུད་གཅིག་ཞེས་པ་དེ་ལ་བོད་པ་མང་པོ་ཞིག་གིས་བོད་མིའི་སེམས་ཀྱི་རི་མོ་གསལ་བའི་གཞས་དེ་དེང་དུས་རོལ་ཆ་དང་གཞོན་པའི་ངར་ཤུགས་དང་གནས་སྟངས་ཚད་བཞག་ས་བོད་མིའི་སྲོལ་རྒྱུན་ཆོས་ཕྱོགས་འཁོར་བའི་བདེ་འགྲོ་དང་ངན་འགྲོའི་སྐྱེ་ཁམས་ནས་བཤད་པར་གོ་བདེ་ཆགས་ཡོད་པ་འགྲེལ་བརྗོད་བྱེད་ཀྱི་འདུག་གཡུ་འབྲུག་ཚན་སྡེབ་ཀྱི་2013་ལོའི་གཞས་བཏང་མཁན་ཚོས། མ་ཤི་སྔོན་ནས་དམྱལ་བ་མནར་མེད་ཀྱི་སྡུག་བསྔལ་ལུས་སེམས་ཀྱིས་མྱོང་སོང་། ང་ཡི་སྡུག་བསྔལ་ཁ་ནས་བརྗོད་ཐབས་བྲལ་ཞེས་པའི་མེས་པོར་འབོད་པའི་གཞས་དེས་ལུས་སེམས་ཀྱི་དཀའ་ངལ་ཚིག་དང་ཚིག་གི་བར་ནས་གསལ་པོར་བཏོན་འདུག་ཟེར་བ་དང་། བོད་རང་བཙན་སློབ་ཕྲུག་ཚོགས་པ་ལ་གཡུ་འབྲུག་ཚན་སྡེབ་ཀྱི་གཞས་ཀྱི་ཐོག་ནས་བོད་ཀྱི་གཞོན་རབས་ཚོའི་ངར་ཤུགས་མཐོང་བ་སོགས་གསར་གཏོད་རང་བཞིན་གྱི་གཞས་ཤིག་ལ་བརྩིས་ཏེ་ལྷག་དཀར་གཟེངས་རྟགས་སྤྲད་པ་ཡིན་འདུག་དེ་བཞིན་འདུ་འཛོམས་སུ་བཙན་བྱོལ་དུ་ཡོད་པའི་བོད་པའི་སྒྱུ་རྩལ་བས་གཞས་བཏང་བ་དང་། བོད་རང་བཙན་སློབ་ཕྲུག་ཚོགས་པའི་འགོ་ཁྲིད་གསར་རྙིང་ངོ་སྤྲོད་གནང་བ་སོགས་མི་ཧ་ཅང་མང་པོ་འཛོམས་པའི་མཚན་ཚོགས་ཤིག་ཆགས་ཡོད་པ་རེད། ཡང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གསན་རོགས་གནང་། ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་རྒྱལ་ས་ཝོ་ཤིང་ཏན་དུ་མཚོ་དམག་གྲུ་གཟིངས་རྟེན་གཞིར་མི་ཞིག་གིས་གློ་བུར་དུ་མེ་མདའ་བརྒྱབ་པའི་གནས་ཚུལ་དེ་ཐོན་མ་ཐག་རྒྱལ་ས་ཁུལ་གྱི་བདེ་འཇགས་མི་སྣ་ཁག་གིས་ཕྱོགས་ཡོངས་ནས་སྲུང་སྐྱོབ་མཐའ་འཁོར་བྱས་ཏེ། ཛ་དྲག་གནས་སྟངས་དེར་བརྡ་ལན་འཕྲལ་མྱུར་བྱས་ཡོད་པ་རེད། Mr. Alexis had legitimate access to the Navy Yard. གཞུང་འབྲེལ་བདེ་སྲུང་མི་སྣ་ཁག་གིས་བརྗོད་དོན་བྱས་ན། དོན་རྐྱེན་འདིའི་ནང་ལ་བདེ་འཇགས་ཉེན་རྟོག་པ་གཅིག་ཐེ་བའི་མི་12་སྲོག་སྐྱོན་བྱུང་ཡོད་པ་དང་། གཞན་གསུམ་ལ་རྨས་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། མེ་མདའ་བརྒྱབ་མཁན་མི་དེའི་མིང་ལ་ཨེ་རོན་ཨེ་ལེག་སི་ཟེར་བའི་ལོ་34་སོན་པའི་མི་ཞིག་ཡིན་པ་དང་། ཁོ་པ་མཚོ་དམག་གི་ནང་ལ་ཞུགས་མྱོང་བ་དང་། འདི་ག་རྒྱལ་ས་ཝ་ཤིང་ཏོན་གྱི་དམག་སྒར་དུ་ཞི་བའི་ལས་བྱེད་ཟུར་པ་ཞིག་ཀྱང་ཡིན་པ་རེད། ད་རེས་ཀྱི་དོན་རྐྱེན་དེ་བྱུང་ས་མཚོ་དམག་གྲུ་ཁའི་རྟེན་གཞི་འདིའི་ནང་ལ་རྒྱུན་དུ་ལས་ཀ་བྱེད་མཁན་མི་3000་ལྷག་ཙམ་ཞིག་ཡོད་པ་དང་། ཨ་མི་རི་ཀའི་གྲོས་ཚོགས་ཁང་དང་སྲིད་འཛིན་ཕོ་བྲང་ནས་རྒྱང་ཐག་གང་འཚམ་ཉེ་བའི་ས་ཁུལ་ཞིག་ཀྱང་ཡིན་པ་རེད། བདེ་འཇགས་གཞུང་འབྲེལ་མི་སྣ་ཁག་གིས་གནས་ཚུལ་དེ་འགྲེལ་བརྗོད་བྱས་ We have one shooter that we believed involved in this that is deceased. ང་ཚོས་འཕྲལ་མྱུར་དུ་བདེ་སྲུང་རུ་ཁག་བཏང་སྟེ་མི་དེ་ལ་གདོང་ཐུག་མེ་མདའ་རྒྱག་རེས་བྱས་པའི་ནང་ལ་མི་དེ་སྲོག་སྐྱོན་བྱུང་ཡོད་རེད། དེའི་ཉིན་མོ་སྲིད་འཛིན་ཕོ་བྲང་དུ་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་གནོད་སྐྱོན་བྱུང་བ་ཚོ་ལ་སེམས་གསོ་དང་འབྲེལ་གནས་ཚུལ་འདིའི་ཐོག་ལ་དྲི་ཞིབ་མཐིལ་ཕྱིན་པ་ཞིག་བྱེད་རྒྱུ་ཁས་ལེན་གནང་ཡོད་པ་རེད། I've made it clear to my team that I want the investigation to be ད་རེས་གནོད་འཚེ་ཕོག་པའི་ནང་མི་ཚོ་ལ་ང་ཚོས་རྒྱབ་གཉེར་རོགས་སྐྱོར་བྱེད་ཀྱི་ཡོད། ཁོང་ཚོར་ང་ཚོའི་བརྩེ་བ་དང་རྒྱབ་སྐྱོར་དགོས་ཀྱི་རེད། དེ་བཞིན་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ད་རེས་ཀྱི་དོན་རྐྱེན་འདིའི་ནང་ལ་ཚེ་སྲོག་ཤོར་བ་རྣམས་ལ་གུས་བརྩིའི་ཆེད་དུ་རྒྱལ་ཡོངས་ཀྱི་ནང་ལ་རྒྱལ་དར་ཕྱེད་ཕབ་རྒྱུར་བཀའ་ཁྱབ་ཡང་གནང་ཡོད་པ་རེད། འོན་ཀྱང་ད་རེས་མི་དེས་གཏོར་རྒོལ་དེ་བྱེད་དགོས་དོན་དམིགས་ཡུལ་དང་རྒྱུ་མཚན་ཇི་ཡིན་ད་ལྟ་ཡང་ཁ་གསལ་མེད་པ་དང་། བདེ་འཇགས་ཉེན་རྟོག་པ་ཚོས་བརྗོད་དོན་བྱས་ན་ཁོ་པ་འཇིགས་སྐུལ་རིང་ལུགས་པ་དང་འབྲེལ་བ་ཡོད་པའི་དཔང་རྟགས་གང་ཡང་མེད་པ་རེད། གནས་ཚུལ་དེ་བྱུང་བའི་རྗེས་སུ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ཇག་ཧེ་གལ་གྱིས་འཛམ་གླིང་ཡོངས་ཀྱི་ནང་ལ་ཨ་མི་རི་ཀའི་དྲག་པོའི་རྟེན་གཞི་ཁག་གི་ཐོག་ལ་བསྐྱར་ཞིབ་བྱེད་དགོས་པའི་བཀའ་ཁྱབ་གནང་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁེམ་བོ་ཌི་ཡའི་ཕྱོགས་འགལ་ཚོགས་པར་རྒྱབ་སྐྱོར་བ་མི་མང་སྟོང་ཕྲག་མང་པོས་ཉེ་ཆར་ཕྱི་ཟླ་7་པའི་རྒྱལ་ཡོངས་གྲོས་ཚོགས་ཀྱི་འོས་འདེམས་དེ་དྲང་བདེན་ཞིག་བྱུང་མེད་པའི་སྐྱོན་བརྗོད་བྱས་ཏེ། ཉི་མ་གསུམ་གྱི་རིང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། ཁེམ་བོ་ཌི་ཡའི་རྒྱལ་ཡོངས་སྲུང་སྐྱོབ་ཕྱོགས་འགལ་ཚོགས་པའི་འགོ་ཁྲིད་སྐུ་ཞབས་སེམ་རམ་སི་གིས། ཉེ་ཆར་རྒྱལ་ཡོངས་འོས་འདེམས་འདིའི་ཐད་ལ་རང་དབང་ལྡན་པའི་དྲི་ཞིབ་ཞིག་མ་བྱས་ཚེ། ཁོང་གི་ཚོགས་པས་རིང་མིན་བྱེད་འཆར་ཡོད་པའི་གྲོས་ཚོགས་ཀྱི་ཚོགས་ཆེན་གྱི་ནང་ནས་ཕྱིར་འཐེན་བྱེད་རྒྱུའི་ཉེན་བརྡ་བཏང་བའི་རྐྱེན་གྱིས་ཁེམ་བོ་ཌི་ཡའི་ཆབ་སྲིད་འདི་ད་ལྟ་ངེས་གཏན་མེད་པའི་གནས་སྟངས་ཤིག་ཏུ་གྱུར་ཡོད་པ་རེད། ཡང་ཐར་ཀི་ཡུལ་གྱི་རྒྱལ་ས་ཨིས་ཏན་བུལ་གྱི་ནང་ལ་གཞུང་ལ་ངོ་རྒོལ་བ་མི་མང་དང་བདེ་འཇགས་ཉེན་རྟོག་པའི་དབར་ལ་འཐབ་འཁྲུག་མུ་མཐུད་བྱུང་བཞིན་པ་རེད། ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་རོལ་གཞས་ཚོང་ཚོམས་ཁག་གི་ནང་ལ་མི་མང་སྟོང་ཕྲག་མང་པོ་ཞི་བའི་ཐོག་ནས་འདུ་འཛོམས་བྱས་ཡོད་ཀྱང་། མཚན་གྱི་དུས་སུ་ངོ་རྒོལ་བའི་རུ་ཚོགས་ཁག་ཅིག་གིས་སྲང་ལམ་གྱི་ཐོག་ལ་འགག་རྡོ་བཙུགས་ཏེ་ངོ་རྒོལ་བྱེད་པའི་སྐབས་དེར། བདེ་འཇགས་ཉེན་རྟོག་པས་མིག་ཆུ་དུག་རླངས་བཏང་སྟེ་མི་ཚོགས་ཁ་འཐོར་གཏོང་ཐབས་བྱས་ཡོད་པ་རེད། ཉེ་ཆར་ཕྱི་ཟླ་9་པའི་ཚེས་9་ཉིན་མོ་གཞུང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་ལས་འགུལ་ཞིག་གི་ནང་ལ། ལོ་ན་23་སོན་པ་ཨ་ཧ་མད་ཨ་ཏ་ཁཱན་ཟེར་བ་ཞིག་སྲོག་སྐྱོན་བྱུང་བ་ནས་བཟུང་། ཏུར་ཀིའི་རྒྱལ་ཡོངས་ཀྱི་གྲོང་ཁྱེར་མང་པོའི་ནང་ལ་བསྐྱར་དུ་སྲིད་འཛིན་ཐ་ཡིབ་ཨེར་ཏོ་ཝན་གྱི་སྲིད་གཞུང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་གནས་ཚུལ་རྒྱ་ཁྱབ་བྱུང་བཞིན་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་འཛམ་གླིང་དང་བོད་དོན་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་གསན་རོགས་གནང་། ད་ག་ནང་བཞིན་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་བརྙན་གྱི་གསར་འགྱུར། དྲ་བརྙན་གླེང་མོལ་དང་དེ་བཞིན་དྲ་སྣང་གི་བོད་བཅས་ལས་རིམ་ཁག་གསན་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྩེད་མོའི་རིག་རྩལ་གྱིས་འགྲོ་བ་མིའི་ལུས་སེམས་འཚར་ལོངས་ལ་ཡང་མཐུན་རྐྱེན་བྱེད་ཀྱི་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་མ་ཟད། འགྲོ་བ་མིའི་སྤྱི་ཚོགས་ནང་མཛའ་མཐུན་དང་མཉམ་འབྲེལ་གོང་འཕེལ་ལ་ཡང་གཞོགས་འདེགས་བྱེད་མཁན་གལ་ཆེའི་ཆ་ཤས་ཤིག་ལ་ཡང་ངོས་འཛིན་བྱས་ཏེ། རྒྱལ་སྤྱིའི་རང་བཞིན་ལྡན་པའི་འགྲན་ཚོགས་མང་པོ་ཞིག་བྱེད་ཀྱི་ཡོད་པ་རེད། བོད་ནང་ཆེས་སྔ་པོ་ནས་སྲོལ་རྒྱུན་གྱི་རྩེད་རིགས་མང་པོ་ཅིག་དར་འཕེལ་བྱུང་ཡོད་པ་དང་། རྗེས་སུ་རྐང་རྩེད་སྤོ་ལོ་སོགས་འཛམ་གླིང་ཀུན་ཁྱབ་ཀྱི་རྩེད་རིགས་མང་པོ་ཅིག་དར་འཕེལ་འགོ་འཛུགས་བྱས་ཡོད་རེད། དེང་གི་ཆར་བོད་ཕྱི་ནང་གཉིས་སུ་རྩེད་རིགས་ལ་ཡང་དོན་གཉེར་དང་། ལྷག་པར་བོད་མི་ཚོས་རྐང་རྩེད་སྤོ་ལོ་ཡང་དགའ་མོས་དང་དར་སོ་ཤུགས་ཆེ་རུ་འགྲོ་བཞིན་ཡོད་པ་རེད། ད་རེས་ཀུན་གླེང་ལས་རིམ་གྱིས་རྩེད་རིགས་ཀྱི་ནུས་པ་དང་བོད་མིའི་སྤྱི་ཚོགས་ནང་རྩེད་རིགས་ཀྱི་གནས་ཚད་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་ཞུས་གྲོས་གཞི་བགྲོ་གླེང་ཞུ་བའི་ཆེད་དུ་འདི་ག་རྒྱང་སྲིང་རླུང་འཕྲིན་ཁང་དུ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་སྤྱི་ཁྱབ་དྲུང་ཆེ་དང་རྐང་རྩེད་སྤོ་ལོའི་སློབ་ཁྲིད་པ་སྐལ་བཟང་དོན་གྲུབ་ལགས་གདན་འདྲེན་ཞུས་ནས་རིམ་པས་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། སྐལ་བཟང་དོན་གྲུབ་ལགས་ད་རེས་རྒྱང་སྲིང་རླུང་འཕྲིན་ཁང་ལ་ཕེབས་ནས་ང་ཚོ་བཀའ་འདྲི་ཞུ་དུས་ཚོད་གནང་བ་དེ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐོག་མ་དེ་ངས་ད་ཅིག་བོད་ཕྱི་ནང་ཡོད་པའི་སྤུན་ཟླ་ཚང་མ་ལ་ང་རང་སྒེར་གྱི་ངོས་ནས་རེད། དེ་ནས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ཚབ་ཞུས་བྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལགས། དེ་ནས་སྐལ་བཟང་དོན་གྲུབ་ལགས། ད་ཅིག་འཛམ་བུ་གླིང་སྤྱི་ཡོངས་ནང་ལ་ཡང་ད་ལྟ་གོང་དུ་ངས་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་རྩེད་རིགས་ཟེར་དུས་ཙ་ནས་དེའི་གི་མིའི་ལུས་སེམས་འཚར་ལོངས་ལ་ཡང་ཕན་ཐོགས་བྱེད་པ་དང་། ད་ག་ནང་བཞིན་ད་ཁོ་ཅིག་རྒྱལ་སྤྱིའི་རང་བཞིན་ཅན་གྱི་འགྲན་བསྡུར་མང་པོ་ཡོད་པ་དེ་གི་བརྒྱུད་ནས་ཕན་ཚུན་འབྲེལ་བ་དང་དེ་འདྲའི་ཐོག་ལ་ཡང་ནུས་པ་ཡོད་པ་མང་པོ་ཅིག་འགྲེལ་བཤད་རྒྱག་གི་ཡོད་རེད། དེ་ནས་བོད་པའི་སྤྱི་ཚོགས་ནང་ལ་ཡང་ཐུགས་བལྟས་དུས་ཙ་ནས་རྩེད་རིགས་ཟེར་དུས་ཙ་ནས་ཡང་ཁོ་ཅིག་རྩེད་མོའི་སྣང་བ་རུ་བཞག་ནས་དེ་ལ་ཡང་དུ་ཁུ་ཚོད་ཀྱི་ཡང་ཅིག་གནད་འགག་དང་ངོས་འཛིན་དེ་ཕལ་ཆེར་ཞེ་དྲག་མེད་པའི་བཟོ་འདྲ་ང་ཚོ་ཐུགས་བལྟས་དུས་མཐོང་སྣང་རུ་དེ་འདྲ་ཡོང་གི་འདུག་ཅིག་འདི་རྒྱལ་སྤྱིའི་ནང་ལ་དེ་འདྲའི་གི་འགྲེལ་བཤད་རྒྱག་ཡས་དེ་རྒྱུ་མཚན་ག་རེ་རྒྱག་གི་ཡོད་ན། བོད་པ་ཚོའི་ནམ་རྒྱུན་ལྟ་སྟངས་དེ་ག་འདྲ་ཞིག་ཡོད་རེད། སྤྱིར་བཏང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་སྔོན་མ་ཅིག་བོད་ རང་བཙན་དམར་ཤོག་གཉིས་ལ་ཕལ་ཆེར་རྩེད་མོ་ཟེར་དུས་དེ་འདྲའི་དར་སྲོལ་ཡོད་མ་རེད་ལ། དེ་བཞིན་ཁྱེད་རང་གསུངས་པ་ནང་བཞིན་རྐང་རྩེད་སྤོ་ལོ་དེ་གཅིག་པོ་ཅིག་ཕལ་ཆེར་དར་སྲོལ་ཡོད་རེད། ཨ་ནི་བོད་ཀྱི་གནའ་རབས་རྩེད་མོ་དེ་འདྲ་རྩེ་བའི་ལུགས་སྲོལ་ཡོད་རེད་དེ། ཡིན་ནའི་ཅིག་འགྲན་བསྡུར་དེ་འདྲ་དམིགས་བསལ་གྱི་མེད་པ་བྱས། དེ་ནས་ཕྱིས་སུ་ང་ཚོ་ད་རྒྱ་གར་59སླེབས་པའི་རྗེས་དེ་ལ་ཅིག་ཕ་མ་ཚོ་མང་ཆེ་དེ་འདྲའི་རྩེད་མོའི་ཐོག་ལ་དོ་སྣང་ཡོད་མ་རེད། དེ་དུས་བསམ་བློའི་ནང་ག་རེ་རེད་ཟེར། རྩེད་མོ་རྩེ་བས་ན་ཅིག་སློབ་སྦྱོང་འཐུས་ཤོར་འགྲོ་གི་རེད་ཟེར་ཅིག་རྩེད་མོ་མ་རྩེ་ཟེར་དེ་ཤུགས་ཆེན་པོ་ཞེ་པོ་ཅིག་ད་དེ་ལོ་མང་པོ་ཅིག་ཕྱིན་བསྡད་པ་རེད། དེའི་རྗེས་ལ་ཅིག་རིམ་པས་ད་ཅིག་འགྱུར་བ་འགྲོ་གི་འགྲོ་གི་མཐོང་རྒྱ་ཆེ་རུ་ཕྱིན། བོད་ཀྱི་རྩེད་མོའི་གི་གནས་སྟངས་ཅིག་དང་དེའི་གནད་འགག་དེ་རྒྱ་ཆེ་རུ་ཕྱིན། མི་ཚང་མ་ཤེས་ཡོང་དུས་རྩེད་མོའི་ཐོག་ལ་ཅིག་གི་དོ་སྣང་ཆེ་རུ་ཕྱིན་རེད། ཕ་མའི་བསམ་བློ་གཏོང་ཕྱོགས་དེ་རྒྱ་དེ་འགྱུར་བ་ཕྱིན་ཡོད་རེད། དེ་མ་ཡིན་པའི་ད་ཅིག་གི་ཕྱིས་སུ་ད་ནི་ཁྱེད་རང་གསུངས་ནང་བཞིན་རྒྱལ་སྤྱིའི་ནང་ལ་ད་རྩེད་མོ་དེ་ད་མེད་དུ་མི་རུང་ཅིག་རྒྱལ་ཁབ་མང་པོ་ཞེ་པོ་ཅིག་རྒྱལ་ཁབ་གཟི་བརྗིད་དེ་ཅིག་ག་རེ་ཟེར། འཛམ་གླིང་ནང་རྩེད་མོའི་འགྲན་བསྡུར་ཁག་གཉིས་བྱུང་རེད། གཅིག་སྔ་རབས་ཀྱི་ཨོ་ལིམ་པིག་ཟེར་དེ་དང་ཕྱིས་སུ་དེང་དུས་ཀྱི་ཨོ་ལིམ་པིག་ཟེར་ཅིག་ཅིག་ཨོ་ལིམ་པིག་ནང་ལ་ཅིག་གི་རྒྱལ་ཁ་ཐོབ་མཁན་དེ་ཚོ་སོ་སོའི་རྒྱལ་ཁབ་གཟི་བརྗིད་ཆེད་དུ་དེ་མཐོང་སྣང་ཡོང་གི་རེད། གཉིས་པ་དེ་ལ་ཅིག་རྩེད་མོ་རྩེ་མཁན་མང་པོ་ཞེ་པོ་ཅིག་སོ་སོའི་མདུན་ལམ་འདི་རྩེད་མོའི་ཐོག་ནས་ད་ཞེ་པོ་ཅིག་ཡག་པོ་སྐྱེལ་ཐུབ་ཡོད་ཙང་། ད་འདི་དོ་སྣང་ཕྱིན་བྱས་དེང་སང་ཕྱིས་སུ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་ཕ་མ་ཚོ་ཡིན་ནའི་རེད། ད་སྤྱིར་བཏང་འཛིན་སྐྱོང་གང་ཅིའི་ཐོག་ཡིན་ནའི་རྩེད་མོ་འདི་གལ་ཆེན་པོ་འདུག་བརྩིས་བསྡད་ཡོད་རེད། བྱེད་དུས་ཙང་དེ་ད་ཅིག་59ལོ་ལ་ཡ་ཅིག་རྒྱ་གར་ནང་ལ་ཡ་བོད་མི་འབྱོར་བའི་རྗེས་ལ་ཡ་ད་ཅིག་སྐྱབས་མགོན་རིན་པོ་ཆེ་གཟིགས་རྒྱང་ཆེན་པོའི་གི་ཐོག་ནས་སློབ་གྲྭ་དེ་གའི་ཟུར་འཛུགས་གནང་། སློབ་གྲྭ་ཁག་གི་ནང་ལ་ཡ་དཔེ་ཆ་འདུག་བལྟས་དུས་སྤྱིར་བཏང་རྩེད་མོའི་གི་ད་ཅིག་སློབ་སྦྱོང་དང་དེ་གའི་དེ་ཡོད་བསྡད་པ་ཅིག་ཕལ་ཆེར་ཡིན་པ་འདྲ། དེ་ནས་ད་བར་ལམ་དུ་གོང་དུ་གསུངས་པ་ནང་བཞིན་ནས་ཁོ་ཡར་རྒྱས་ག་ལ་གང་འཚམ་ཕྱིན་ཡོད་ས་རེད། གལ་སྲིད་དོན་གྲུབ་ལགས་འདུག་ཕྱོགས་བསྡོམས་གནང་བ་ཡིན་ན་འདས་པའི་ལོ་50ནང་ལ་ཡ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་ད་རྩེད་རིགས་ཀྱི་གནས་ཚད་དེ་ཡར་རྒྱས་དང་འགྱུར་བ་ཆེ་ཤོས་རུ་ཅིག་ག་རེ་ཕྱིན་སོང་དགོངས་ཀྱི་འདུག་ད་འདས་པའི་ལོ་50ནང་ལ་སྤྱིར་བཏང་ང་ཚོ་ད་བོད་པའི་སྤྱི་ཚོགས་ནང་རྩེད་མོ་ཅིག་གི་རྒྱལ་ཁབ་གཞན་པ་ནང་བཞིན་ཡར་ཐོན་ཅན་ནང་བཞིན་མང་པོ་དེ་ཡོད་མ་རེད་དེ། ད་ཅིག་གཙོ་བོར་ཅིག་རྐང་རྩེད་སྤོ་ལོ་དེ་ཅིག་རྩེད་བསྡད་ཡོད་རེད། དེ་ནས་ཀྱི་ད་ཅིག་སིལ་སྤོ་ད་ལྟ་བྷ་སི་ཀེ་ཊི་བོལ་ཟེར་དེ་རེད། དེ་ནས་ཀྱི་རྒྱུག་མཆོང་འཕེན་གསུམ་དེ་ཨེ་ཐི་ལེ་ཊིག་ཟེར་དེ་སློབ་གྲྭའི་ནང་རྩེད་བསྡད་རེད། དེ་མིན་པའི་ད་ཅིག་ལག་སྤོལ་དང་བོ་ལི་བོལ་དང་ད་རྒྱ་གར་ནང་ཆ་བཞག་ན་ཀིར་ཀེ་ཊི་ཟེར་དེ་ཁོ་དར་སྲོལ་དང་དེ་འདྲའི་རྩེད་མོའི་བརྒྱུད་ལམ་རེ་ཅིག་འདུག་རྩེད་བྱས་དེ་འདུག་སེ་ཡོད་པ་རེད། བྱས་ཙང་ད་ད་ལྟ་ག་རེ་བྱེད་དགོས་ཟེར་ན་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་དེའི་ཅིག་ཡར་རྒྱས་འགྲོ་ཡ་ཤོར་བ་དེ་དཔེ་ཤུགས་ཆེ་ཕྱིན་བྱས་ད་ལྟ་ཆ་ལ་ཅིག་སྔོན་མ་དང་མ་འདྲ་ད་ལྟ་ཡག་ཐག་ཆོད་ཡོད་རེད་ཞུ་ཡ་ཡིན། ལགས་སོ། དེ་ནས་བོད་ནང་ལ་དཔེར་ན་འདུག་བྱས་ཉེ་ཆར་ང་ཚོ་གནས་ཚུལ་གོ་ཡ་རེད། དཔེར་ན་ད་ཅིག་རྒྱ་ནག་རྒྱལ་ཡོངས་ཀྱི་རྐང་ཅིག་ཕལ་ཆེར་རྒྱུག་མཆོང་འཕེན་གསུམ་གྱི་འགྲན་བསྡུར་ཅིག་ནང་ལ་ཡིན་པ་འདྲ། དེ་དུས་དེའི་ནང་ལ་ཡ་ད་ལྟ་མཚོ་མོ་སྐྱིད་ལ་ཡ་ཕལ་ཆེར་བང་རྩལ་འགྲན་བསྡུར་ནང་ལ་ཡ་ཕལ་ཆེར་གསེར་གྱི་རྟགས་མ་ཐོབ་ཤག་ད་ག་ནང་བཞིན་ཅིག་འདས་པའི་ཨོ་ལིམ་པིག་རྩེད་འགྲན་སྐབས་ལ་ཡིན་ན་ཅིག་ཆོས་དབྱིངས་སྐྱིད་ལ་ཡ་ཨ་ནི་ཡང་དཔེ་དེ་འགྲན་བསྡུར་ཅིག་གི་ནང་ལ་ཡ་ཅིག་ཨང་གསུམ་པ་འདུག་ཐོབ་པའི་གནས་སྟངས་བྱུང་ཡོད་རེད། ཅིག་བོད་ནང་ལོགས་ལ་ཡ་ཅིག་རྣམ་པ་ཚོས་དེ་འདི་ཐུགས་ཞིབ་གནང་ཡོད་རེད། ད་ཡ་ཅིག་རྩེད་མོའི་གི་གནས་སྟངས་ད་དེ་ཚོ་ག་འདྲ་རེད་བརྗོད་ས་རེད། སྤྱིར་བཏང་བོད་ནང་ལ་ད་ལྟ་ཁོང་ཚོ་ཅིག་གི་རྩེད་མོ་རྩེ་མཁན་ཚོ་ཅིག་གི་གོ་སྐབས་དེ་ཡོད་བསྡད་པ་ཞིག་རེད་ཤག་དཔེ་ཆ་ན་1982ཨེ་ཤི་ཡན་གེམ་སི་ཟེར་དེ་ཨེ་ཤི་ཡ་རྒྱལ་ཁབ་རྩེད་མོ་དེ་ལྡི་ལི་རྩེད་སྒང་དེ་ཕ་གི་ནང་མདའ་གཡུག་མཁན་ཅིག་ད་ལྟ་ང་ཚོ་མདུང་རེད་པ། མདུང་གཡུག་མཁན་ཅིག་བོད་པའི་མི་གི་ད་ལྟ་ཀོང་པོ་ཁུལ་ནས་ཡིན་པ་ཅིག་དེ་སླེབས་པ་རྒྱ་གར་སླེབས་ཡོད་རེད། ད་ཕྱིས་སུ་མི་ཁོང་ཚོ་གོ་སྐབས་ཡོད་རེད། ད་མང་པོ་ཅིག་ང་ཚོས་ཁོང་ཚོ་བོད་པ་ཡིན་པ་ཤེས་ཀྱི་ཡོད་མ་རེད། ཡིན་པའི་ནས་ཅིག་དམིགས་བསལ་དེང་སང་ད་བོད་ཁོང་ས་ཆ་མཐོན་པོ་ཡིན་ཙང་ཅིག་གི་ད་ལྟ་དབུགས་ཐག་གི་རིགས་རྩེད་མོ་རིགས་དེ་ལ་བོད་པའི་གི་ད་ནུས་པ་དེ་ཤུགས་ཆེ་ཐོན་གྱི་རེད། ད་ལྟ་ཁྱེད་རང་གོང་གསུངས་ནང་བཞིན་ད་ལྟ་ཅིག་ལོན་ཌོན་ཨོ་ལིམ་པིག་ལ་ཅིག་གི་ཀི་ལོ་མི་ཊར་20གི་གོམ་པ་རྒྱག་ཡ་དེ་ལ་ད་བུ་མོ་ད་ལྟ་ག་རེ་ཟེར་མཚོ་མོ་སྐྱིད་ལ་ཨ་ནི་ཟངས་ཀྱི་རྟགས་མ་དང་དེ་ནས་ད་རེས་ཉེ་ཆར་རང་ཡང་ཅིག་བུ་མོ་དེ་ཨ་ནི་ཅིག་ཚེ་རིང་སྐྱིད་ལ་ཨ་ནི་ཅིག་ལོང་ཌིས་ཊེན་སི་ཟེར་ད་ཅིག་ད་ལྟ་ཁོང་ཚོས་ག་ནས་ཚད་ཟིན་པ་ཟེར་ན་མི་ཊར་500མི་ཊར་10000དེ་ནས་ཀྱི་ཅིག་མེ་ར་ཐོན་ཟེར་ན་ཅིག་གི་ཀི་ལོ་མི་ཊར་42དང་མི་ཊར་195རྒྱུག་པའི་འོ་དེའི་རིགས་དེ་ལ་བོད་པའི་ནུས་པ་ཆེ་ཐོན་གྱི་རེད། ཏན་ཏན་དེ་མ་ཡིན་པའི་བོད་པ་ཏན་ཏན་ནུས་པ་ཡོད་མཁན་དེ་ཏན་ཏན་ཡོད་རེད་བསམ་གྱི་འདུག་བྱས་ཙང་སྤྱིར་བཏང་ང་ཚོའི་བོད་ནང་ལ་སྤྱིར་བཏང་བྱས་པས་ན་ཅིག་རྩེད་མོའི་གི་དེ་ཨ་ནི་ཅིག་གི་ཁོང་ཚོ་རྩེད་མཁན་ཡིན་པས་ན་དེ་ཁོང་ཚོ་ལ་མེད་ཅིག་ཐོབ་ཐང་དང་དེ་ཚོ་ཅིག་ཡག་པོ་ཡོད་པའི་སྐད་ཆ་གོ་གི་འདུག་ཅིག་རྣམ་པ་ཚོ་དཔེར་ན་ཅིག་གི་རྒྱལ་ཡོངས་རང་བཞིན་གྱི་ད་རྐང་རྩེད་སྤོ་ལོའི་གི་རྐང་རྩེད་སྤོ་ལོ་རྩེད་མོའི་གི་སྒྲིག་འཛུགས་ཅིག་ཡིན་དུས་ཙང་ནས་བོད་ནང་ལོགས་ཀྱི་རྩེད་མོ་རྩེད་མཁན་དང་དེ་ཚོ་ལ་ཕར་ཚུར་ཡང་ཅིག་གི་འབྲེལ་བ་གནང་ཡས་དང་ཕ་གིའི་གི་གནས་ཚུལ་ཚུར་ཉམས་སྤེལ་ཡས་དང་དེ་འདྲའི་གི་ཡང་ཅིག་གི་དགོངས་པ་འདྲ་པོ་དེ་འདྲའི་བཞེས་གནང་ཡས་དེ་འདྲའི་གི་བྱུང་ཡོད་ན། ད་དངོས་ཡོད་བཤད་ཚུལ་ང་ཚོས་དེ་འདྲའི་དམིགས་བསལ་ཅིག་བསམ་བློ་ཞིག་བཏང་ ཁོམ་མ་སོང་བསམ་བློ་བཏང་ཡོད་མ་རེད། སྤྱིར་བཏང་ང་ཚོའི་དམིགས་ཡུལ་དེ་དེ་རེད། ང་ཚོ་བོད་ཕྱི་ནང་གཉིས་ཀའི་མཉམ་དུ་ཡོང་ཡ་ལ་དེ་བཞིན་ཅིག་རྩེད་མོའི་བརྒྱུད་ལམ་དེ་གལ་ཆེན་པོ་ཆགས་བསྡད་པ་རེད། ང་ཚོས་གལ་ཅིག་གི་ཁོང་ཚོ་བོད་ཀྱི་བོད་ནང་རྩེད་མོ་རྩེ་མཁན་ཁ་ཤས་ཅིག་ང་ཚོས་བྱིས་པ་མཉམ་ཅིག་གི་སྐད་ཆ་དྲིས་མྱོང་སྟེ་ཡིན་ནའི་ཅིག་ཕར་ཚུར་འབྲེལ་བ་བྱེད་དུ་ཁག་པོ་ཞེ་པོ་ཅིག་བྱས་ཙང་དེའི་འབྲེལ་བ་ད་ལྟ་དམིགས་བསལ་དེ་ག་མེད་ཞུ་ཡིན། དེ་ནས་དཔེར་ན་རྒྱ་གར་ནང་ལ་ཡང་ད་ཅིག་བོད་པ་ཚོ་སྤྱི་བཏང་ཅིག་རྒྱ་གར་གྱི་ཁོངས་གཏོགས་བྱས་ནས་རྩེད་པ་རྩེ་ག་འགྲོ་ཡ་ད་དེ་གའི་དེ་ད་ཅིག་བྱས་ན་ཕལ་ཆེར་ཡོད་མདོག་ཁ་པོ་མ་རེད། དེ་ཡིན་ན་ཡང་ཅིག་ཡང་དཔེར་ན་ཅིག་རྒྱ་གར་ནང་ཁུལ་གྱི་རྩེད་འགྲན་དང་དེ་འདྲའི་ནང་ལ་ཡང་དཔེར་ན་རྒྱ་གར་གྱི་མིང་ཐོག་ནས་བོད་པ་དེ་འདྲའི་རྩེད་མོ་རྩེས་པ་དང་དེ་འདྲའི་ལ་ཡང་གཟེངས་སུ་ཐོན་པའི་གནས་ཚུལ་བྱུང་བ་དང་དེ་འདྲའི་གནས་ཚུལ་དེ་འདྲ་གས་བྱུང་ཡོད་པ་ཡིན་ན། སྔོན་མ་ཁོང་ཚོས་ད་ལྟ་ག་རེ་བྱེད་པ་ཟེར་ན་ཅིག་གི་ས་ཆ་ཁུག་ཀྱོག་ལ་ཡོད་མཁན་གྲོང་གསེབ་ཁག་ལ་ཡོད་མཁན་དེ་གས་ཉམས་ཞིབ་བྱས་བྱས་དེ་གས་ལ་གཟིགས་རྟོག་བྱས་བྱས་དུས་དཔེར་ན་ད་བོད་པ་དང་འབྲེལ་བ་ཡོད་མཁན་ལ་དྭགས་ལ་ཨ་ནི་ཁོང་ཚོ་ས་ཆ་མཐོན་པོ་ཡིན་ཙང་དབུ་དྭགས་ལ་དེ་འདྲའི་ཆེད་དུ་ལ་1980འི་ནང་དུ་བ་ཁོང་ཚོས་ལ་དྭགས་ནས་ཨ་ནི་ཡི་གེ་བོད་ཁྱིམ་སློབ་གྲྭ་ནས་ཕྲུ་གུ་མང་པོ་ཞེ་པོ་ཅིག་མར་ལྡི་ལི་ལ་མར་སྐད་བཏང་། ལྡི་ལི་ལ་ཁོང་ཚོ་སྦྱོང་བརྡར་སྤྲད་བྱས་དེ་གའི་ནང་ནས་ད་སྦྱོང་བརྡར་སྤྲད་པ་ནི་གཙོ་བོ་ཅིག་ཁོང་ཚོ་དབུ་དྭགས་ཀྱི་ཅིག་གནས་རིམ་དེ་ག་ཚེ་ག་ཚེ་གཞི་རིམ་དེ་ག་བལྟས་རེད། ཡིན་པས་ནས་དེ་དུས་ཨ་ནི་ཅང་བསོད་ནམས་ཆོས་སྐྱིད་ཟེར་ཞིག་བུ་མོ་གཅིག་གིས་ད་ཨ་ནི་ཞུ་ཡ་ཡག་པོ་ཞེ་པོ་ཅིག་མཐོང་བྱས་ཨ་ནི་མོ་གི་རྒྱུགས་ཤར་ནས་ཕར་བཞག་བྱས་ད་ཞུ་གི་ནང་རྒྱ་གར་གྱི་ཅིག་གི་རྩེད་རིམ་པའི་ནང་བདམས། འདི་ནས་ཀྱི་མོ་ཨ་ནི་ཅིག་གི་རྒྱ་གར་གྱི་ཅིག་གི་མིང་ཐོག་ནས་ཨ་ནི་ཅིག་གི་འཛམ་གླིང་ནང་འགྲན་བསྡུར་ལ་ཕྱིན་བྱས་དཔེར་ན་པེ་ཅིང་ལ་ཨ་ནི་རྩེད་མོ་རྩེ་བ་ཕྱིན་པ་དེ་འདྲ་བྱུང་རེད། ད་ཕྱིས་སུ་ང་ཚོའི་བོད་པའི་གི་ད་ཅིག་རྐང་རྩེད་སྤོ་ལོ་དེ་ཙམ་མ་གཏོགས་གཞན་པ་ཡོད་མ་རེད། རྐང་རྩེད་སྤོ་ལོ་ད་ལྟ་རྒྱ་གར་ནང་ལ་ཅིག་ཁོང་ཚོ་རྩེད་ཡས་རིགས་མང་པོ་བྱུང་། ད་ལྟ་ཨའི་ལིག་ཟེར་ཅིག་ཁོང་ཚོའི་སྡེ་ཚན་མཐོ་ཤོས་ཅིག་རེད། དེའི་ནང་ལ་ང་ཚོ་ད་ལྟ་བོད་པའི་ཕྲུ་གུ་གཅིག་གཉིས་ཤིག་འདུག་སེ་ཡོད་ཞུ་ཡིན། ཨ་ནི་རྒན་ལགས། སྤྱི་བཏང་ད་ལྟ་གོང་གསུངས་ནང་བཞིན་བཙན་བྱོལ་བོད་མིའི་གི་རྩེད་མོའི་ལོ་རྒྱུས་ལ་ཕར་གཏུག་བྱས་ཞིབ་འཇུག་བྱེད་དུས་ཙང་ནས། 80 གྲངས་བར་དུ་ཕལ་ཆེར་ད་ཁོ་ཅིག་སློབ་གྲྭ་ཁག་གི་ནང་ལ་ཡང་རྩེད་མོ་རྩེ་ཡོད་པ་དང་དེ་འདྲས་མ་གཏོགས་ཅིག་གི་ཅིག་རྒྱལ་ཡོངས་རང་བཞིན་གྱི་འགྲན་བསྡུར་དང་དེ་འདྲས་དམིགས་བསལ་ཕལ་ཆེར་འགོ་ཚུགས་མེད་པ་འདྲ། འདུག་དེ་ཙམ་ཕལ་ཆེར་81དུ་བ་ཅིག་ལ་ཡ་ད་ཕལ་ཆེར་80ཐམ་པ་81དུ་བ་ཨ་ནི་གཞི་ནས་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་ད་རུ་ཁག་དེ་གའི་ནང་ཁུལ་འགྲན་བསྡུར་བྱས་ད་དེ་འདྲས་ཅིག་ཕལ་ཆེར་དར་ཡོད་ས་རེད། དེ་ཚོ་ཐོག་མར་འགོ་བཙུགས་སྟངས་འདྲ་པོ་དེ་ག་འདྲས་ཅིག་འགོ་ཚུགས་ཡོད་རེད། སྤྱིར་བཏང་ད་ནི་ཁྱེད་རང་གསུངས་པ་ནང་བཞིན་སྤྱིར་བཏང་བོད་པ་དེ་སྤོ་ལོ་ལ་དགའ་པོ་ཡོད་པ་དེ་ཞེ་པོ་ཅིག་དམིགས་བསལ་ཅིག་རེད་ཤག་ཨ་ནི་ཅིག་བོད་རང་བཙན་མ་ཤོར་སྔོན་ལ་ཅིག་རྩེད་མོ་བོད་ནང་དར་བ་དེ་ཕྱིའི་བོད་ནང་གི་སྔ་རབས་རྩེད་མོ་དཔེར་ན་ཨབ་ཐང་ཟེར་བ་དང་དེ་ནས་རྡོ་གཡུག་ཡས་ཟེར་བ་དེ་འདྲ་ཐེབས་ལེགས་སོང་དེ་ཚོ་གནས་ཚུལ་གཅིག་རེད། དེ་མ་ཡིན་པའི་ད་རྒྱལ་སྤྱིའི་ནང་རྩེད་ཡས་རྩེད་མོ་དེ་བོད་ནང་དར་ཡས་སྔ་ཤོས་དེ་ད་རྐང་རྩེད་སྤོ་ལོ་དེ་1904དུ་བ་ཨ་ནི་དབྱིན་ཇིའི་ཚོང་འབྲེལ་དང་དེ་ནས་དབྱིན་ཇིའི་དམག་མི་དེ་འདྲའི་ཡང་བོད་ནང་སླེབས་ཁོང་ཚོས་དར་ཁྱབ་བྱུང་བ་དེ་ཨ་ནི་ཕྱིས་སུ་པའི་ག་སོར་ཡར་རྒྱས་རུ་ཕྱིན་རྗེས་ཨ་ནི་ད་ལྟ་ང་ཚོ་1936དུ་བ་ཨ་ནི་བོད་ནང་ལ་ཨ་ནི་རྐང་རྩེད་སྤོ་ལོ་རྩེ་བའི་པར་དུ་དེང་སང་ང་ཚོ་མཐོང་ཡ་ཡོད་རེད། བྱས་ཙང་ད་ང་ཚོ་རྒྱ་གར་ཚུར་སླེབས་པའི་རྗེས་དེ་ལས་སློབ་གྲྭ་ནང་རྩེད་མོ་འདུག་རྩེད་པ་ཙམ་མ་གཏོགས་དེ་འདྲའི་གི་འགྲན་བསྡུར་ཡོད་མ་རེད། ཕལ་ཆེར་ངས་དྲན་པ་བྱས་ན་1970ལོ་དེ་བ་ཅིག་ལ་གཞོན་ནུས་ཀྱི་ཨ་ནི་རྩེད་མོ་ཁ་ཤས་ཅིག་རྡ་རམ་ས་ལ་གོ་སྒྲིག་ཞུས་བཞག་དེའི་ནང་ལ་ཅིག་གི་ད་བྱ་སྒྲོ་རེད། དེ་ནས་ཀྱི་བྷ་སི་ཀེ་ཊི་བོལ་སིལ་བུ་ལ་དེ་གཉིས་ཙམ་མ་གཏོགས་གཞན་པ་གི་ཞུ་ཐུབ་ཡོད་མ་རེད། དེ་ད་ཕལ་ཆེར་ང་ཚོ་བོད་པའི་སྤྱི་ཚོགས་ནང་འགྲན་བསྡུར་བྱས་པ་ཕལ་ཆེར་དང་པོ་མེད་འགྲོ་བསམ་བསམ་ཞིག་དྲན་གྱི་འདུག་གཅིག་ཀྱང་འདིའི་སྔོན་ལ་ཡོད་སྲིད་པ་རེད། ད་དེ་ནས་ཀྱི་1980ཐམ་པའི་ལོ་དེ་རྒྱལ་ཡུམ་དམ་པ་ཨ་ནི་དགོངས་པ་རྫོགས་པའི་རྗེས་དེ་ད་དེའི་དྲན་རྟེན་ཆེད་དུ་ད་སྤྱིར་བཏང་འཛམ་བུ་གླིང་ནང་ལ་མི་སྣ་གལ་ཆེ་གཅིག་གི་དེ་ཅིག་འདས་གྲོངས་ཕྱིན་པ་ནས་དེའི་དྲན་རྟེན་ད་ལམ་ཁ་མིང་རེད། དེ་ནང་བཞིན་སྨན་ཁང་རེད། དེ་ནང་བཞིན་མཐོ་རིམ་སློབ་གྲྭ་རེད། དེ་ནང་བཞིན་ཅིག་གི་ད་ཅིག་གི་ག་ས་ག་མིང་བཏགས་ཡ་ལུགས་སྲོལ་ཅིག་དེའི་དྲན་རྟེན་ཆེད་དུ་རང་རེད། ཨ་ནི་བྱས་ཙང་1981སྤྱི་ཟླ་དང་པོའི་ནང་རྒྱལ་ཡུམ་ཆེན་མོ་དགོངས་པ་རྫོགས་རྗེས་ཨ་ནི་1981གི་སྤྱི་ཟླ་10པའི་ནང་ལ་ཨ་ནི་ད་ལྟ་བོད་ཁྱིམ་ལས་བྱེད་ཟུར་པ་ཁ་ཤས་ཤིག་དང་ཨ་ནི་དེ་ནས་ཀྱི་སྨན་རྩིས་ཁང་རེད། དེ་ནས་གངས་སྐྱིད་ཁོང་ཚོ་ཁ་ཤས་ཤིག་གིས་ཨ་ནི་རྒྱལ་ཡུམ་དམ་པ་དེའི་གི་དྲན་རྟེན་ཆེད་དུ་རྐང་རྩེད་སྤོ་ལོ་རུ་ཁག་ཅིག་ག་ས་འགྲན་བསྡུར་ཅིག་ཨ་ནི་གོ་སྒྲིག་ཞུ་འགོ་བཙུགས་བྱས་དེ་ཨ་ནི་81ལ་སྤྱི་ཟླ་10པའི་ནང་འགོ་བཙུགས་བྱས་དེ་ད་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ཅིག་གི་རུ་ཁག་འགྲན་བསྡུར་བྱས་དང་པོ་དེ་འདུག་སེ་རེད། ཨ་ནི་དེའི་རིམ་པས་ཀྱི་ད་80 81 82 83བྱས་བྱས་འདུག་སེ་84བར་རྩེས་རེད། ཨ་ནི་དེ་85ལོར་སྐུ་ངོ་མཁན་པོ་དགོངས་པ་རྫོགས་རྗེས་ཨ་ནི་དེའི་མྱ་ངན་ཆེད་དུ་མ་རྩེས་བྱས་བྱས་ཨ་ནི་དེའི་རིམ་པར་ཅིག་འདུག་སེ་ཕྱིན་རེད། ད་དེ་སྐབས་གཅིག་ཡོད་པ་སྐབས་གཅིག་མེད་པ་བྱས། དེ་ནས་ཀྱི་1998ལོ་དེར་ད་ལྟ་ང་ཚོ་ལྷ་ལྕམ་སྐུ་ཞབས་ལགས་ཨ་ནི་བས་ཨི་ཊ་ལི་ནས་ཨ་ནི་གཅིག་གི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་གཉིས་ཨི་ཊ་ལི་ཕར་བཏང་ཡས་ཆེད་དུ་ཨ་ནི་གཅིག་མགྲོན་ཤོག་བྱུང་ན་བྱས་ཙང་ངས་དེ་ག་དུས་ནས་ཞུ་བསྡད་ཀྱི་ཡོད། གལ་སྲིད་དེ་དུས་རྒན་ལྷ་ལྕམ་སྐུ་ཞབས་ལགས་ཀྱིས་དེ་ཡོང་གི་མ་རེད་གསུངས་པས་ན་ད་ལྟ་ང་ཚོ་ཡོད་བཞིན་པའི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ལབ་དགོས་ནས་བོད་ཀྱི་རྩེད་རིགས་ཚོགས་པ་བོད་པའི་རྐང་རྩེད་སྤོ་ལོ་ཟེར་དེ་ཕལ་ཆེར་ད་ལྟ་བྱུང་ཨ་ཡོད་བསམ་བསམ་ཅིག་དེ་ཐེ་ཚོམ་གཅིག་ཅན་ཡོང་སྲིད་པ་རེད། ད་ནི་ང་རའི་བསམ་བློ་དེ་ཕལ་ཆེར་ཡོད་མ་རེད་གསུངས་འདུག་བྱས་ཙང་ད་དེ་རིམ་པ་དེ། 1999 900་དེ་འབྱོར་བ་དང་98་སྤྱི་ཟླ་12་ནང་ལ་ང་ཚོ་མ་གི་སྦེལ་ཀོབ་ལ་ཨ་ནི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་ཟེར་འདེམས་སྒྲུག་བྱས་བྱས། ད་དེ་བོད་པའི་བྱུང་རབས་ནང་ལ་ཨ་ནི་བོད་པའི་ཐོག་མ་ཨ་ནི་ཅིག་རྐང་རྩེད་སྤོ་ལོའི་ནེ་ཤ་ནལ་ལབ་དགོས་ཡིན་ནའི་མེད་ནའི་འདི་བྱས། ཨ་ནི་དེ་ཚོ་རྒན་ལགས། ད་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཕལ་ཆེར་ད་འགྲན་བསྡུར་ཆེ་ཤོས་ཅིག་ད་ཕལ་ཆེར་ད་ཅིག་དགའ་མོས་ཆེ་ཤོས་ཅིག་ཕལ་ཆེར་ཆགས་བསྡད་ཀྱི་ཡོད་ས་རེད། རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་ད་དཔེར་ན་ད་རྒན་ལགས་ཁོང་ཚོ་ནས་80་ཐམ་པའི་ལོ་ལ་ཡ། 80་ཐམ་པ་81་དུ་བ་ཅིག་ལ་ཡ་འགོ་འཛུགས་གནང་ཤག་ཐོག་མར་དུ་བ་ལ་ཡ་ཅིག་འགྲན་བསྡུར་འཚོགས་པའི་སྐབས་དང་ད་དེ་ནས་ད་ལྟ་བར་དུ་ལོ་མང་པོ་ཞེ་པོ་ཕྱིན་པ་རེད། རྒན་ལགས་འདི་ནང་ལ་ཡ་དཔེ་ཆ་ཚང་ལ་ཡ་ད་གང་ལྟར་འབྲེལ་བ་དང་འདི་ནང་ལ་ཡ་འགན་ཡོད་པ་ཅིག་ཡིན་ཙང་ནས། འགྲན་བསྡུར་ཁོ་རང་ལ་ཡ་འགྱུར་བ་ག་འདྲ་ཕྱིན་སོང་། ཐོག་མར་འགྲན་བསྡུར་དེ་འགོ་འཛུགས་སྐབས་ལ་ཡ་བོད་པ་ཚོས་དེ་ལ་བསམ་བློ་འདྲ་པོ་དང་ངོས་འཛིན་དང་རྒྱབ་སྐྱོར་དེ་ག་འདྲ་རེ་བྱས་ཡོད་རེད། 1981་འགྲན་བསྡུར་དང་པོ་དེ་རྡ་རམ་ས་ལ་ནང་ཁུལ་གྱི་རུ་ཁག་གཅིག་པོ་མ་གཏོགས་ཕྱི་ལོགས་དེ་སྐད་བཏང་ཡོད་མ་རེད། ཁ་སང་དུས་ཚོད་ཐུང་ཐུང་ཞིག་ནང་ལ་གྲ་སྒྲིག་བྱས་རེད། དེ་དུས་ད་ལྟ་བུམ་པ་དེ་ད་ལྟ་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་བུམ་པ་དེ་དེ་དུས་བཟོས་ཚར་ཡོད་མ་རེད། བྱས་ཙང་1982་ལ་ཨ་ནི་ཕྱི་ལོགས་ནས་སྐད་བཏང་ཡིན་འགོ་བཙུགས་བྱས། དེ་དུས་ངས་དྲན་པར་སྨར་ཁམས་དང་ཨ་ནི་བལ་ཡུལ་ནས་རུ་ཁག་དེ་འདྲ་སླེབས་པ་དེ་འདྲ་བྱུང་ཡོད་རེད། བྱས་ཙང་ད་དེ་ཨ་ནི་དེ་དུས་ད་སུ་ཡོང་ཡོང་འདྲ་པོ་ཅིག་ཨ་ནི་ཅིག་གི་དེ་འདྲའི་དམིགས་བསལ་ཅིག་ད་དེ་དུས་ད་ངས་དེ་བཞིན་གོང་དུ་ཞུས་པ་ནང་བཞིན་འདི་གྲ་སྒྲིག་བྱེད་མཁན་མ་འདྲ་མ་འདྲ་རེ་སླེབས། དེ་ནས་སྒེར་པ་དེ་གས་ཅིག་མ་བྱུང་དང་ཡང་དེ་ནས་ཀྱི་ཆོལ་ཁ་གསུམ་དང་གཅིག་སྒྲིལ་ཚོགས་པའི་ཡང་འགོ་ཁྲིད་ལོ་ཁ་ཤས་ཞུ་དེ་ཁོ་རང་ཚོ་མའི་ཆབ་སྲིད་ལས་ཀའི་ཐོག་ལ་ཕྱག་ལས་གནང་དགོས་དུས་དེའི་སྐབས་རེ་ཅིག་མི་ཆ་མ་འདང་སྐབས་རེ་ད་དེ་གའི་བྱུང་རིམ་ཚང་མ་དཔལ་འབྱོར་མ་འདང་སྐབས་རེ་མའི་དངོས་ཡོད་གནས་ཚུལ་ལ་ཡང་ཅིག་དཀའ་ངལ་དེ་འདྲ་ཅིག་གི་འཛམ་བུ་གླིང་ནང་དེ་འདྲ་ཡོང་སྲིད་པ་ཅིག་རེད། བྱས་ཙང་ཅིག་འཁྲུག་ཟིང་དེ་འདྲའི་ལྟད་མོ་ལྟ་མཁན་ངོ་དེ་འདྲ་བྱུང་པ་དང་ཡང་རྩེད་མཁན་ངོ་དེ་འདྲ་བྱུང་པ་དེ་འདྲའི་ཐོག་ནས་ད་99་བར་ད་དེ་འདྲ་བྱས། དེ་ནས་ང་ཚོ་ད་ལྟ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་དེ་དེབ་སྐྱེལ་བྱས་བྱས་ད་དེ་བཞིན་གོང་དུ་དེའི་ལྷག་མ་དེ་ལས་བསྡད་པ་རེད། བྱས་ཙང་ཨ་ནི་99་ནས་ང་ཚོ་བོད་པའི་རྐང་རྩེད་སྤོ་ལོའི་ཨི་ཊ་ལི་ཕར་ཕྱིན། དེ་ནས་ཚུར་སླེབས། ཨ་ནི་དེ་ནས་ཡང་བསྐྱར་དུ་ཡང་བོད་པའི་རྐང་རྩེད་སྤོ་ལོའི་གདན་འདྲེན་ཞུ་མཁན་ཅིག་སླེབས་བྱས། ཨ་ནི་དེ་དུས་ད་ལྷ་ལྕམ་སྐུ་ཞབས་དགོངས་པ་ལ་ཨ་ནི་ད་ཅིག་བོད་ཀྱི་རྩེད་རིགས་ཚོགས་པ་ཟེར་ཅིག་རྐང་རྩེད་སྤོ་ལོ་མ་ག་ལེ་ག་ལེ་བཀའ་མོལ་ཞུ་ཡིན། ད་ལྟ་རྩེད་རིགས་ཚོགས་པ་འབྱོར་བ། བྱས་ཙང་ད་དང་པོ་ བྱས་ཙང་རྒྱལ་ཡུམ་ཆེན་མོ་འབྱོར་བ། ད་དེང་སང་ཆ་བཞག་པ་ཡིན་ན་ང་ཚོ་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་ཅིག་གནས་ཚད་མཐོན་པོ་ཞེ་པོ་ཅིག་སྒང་སླེབས་བསྡད་སོང་། དེ་དཔེར་ན་ང་ཚོ་གྲ་སྒྲིག་བྱེད་ཀྱི་ངོས་ནས་ཅིག་གི་གནས་ཚད་ལ་གང་སྤུས་ཀ་གང་ཡག་ཡག་ཅིག་ང་ཚོས་ཐབས་ཤེས་བྱེད་ཀྱི་ཡོད། གཉིས་པ་དེ་ལ་ཨ་ནི་ད་ཅིག་རྩེད་མོ་རྩེ་མཁན་རུ་ཁག་ཚོ་ངོས་ནས་ཡིན་པ་ཡིན་ན་ཁོང་ཚོའི་སྦྱོང་བརྡར་བྱེད་སྟངས་དང་དེ་ནས་གྲ་སྒྲིག་བྱེད་སྟངས་དང་ཕ་གིའི་ཅིག་ཆ་རྐྱེན་ཚང་ཡག་དེ་ཚོ་ལ་འགྱུར་བ་ཕྱིན་བྱས། ད་ལྟ་སྔོན་མ་81་གི་ཨ་ནི་ད་ལྟའི་ཅིག་རུ་ཁག་དང་ད་ལྟའི་བར་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཕྱིན་ བྱས་ཙང་ད་དཔེར་ན་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ལ་ཡ་ད་ལྟ་གོང་དུ་སྐལ་བཟང་ལགས་གསུངས་པ་ནས་བྱས་ནས་ད་འགྲན་བསྡུར་ཞུགས་མཁན་གྱི་རུ་ཁག་གི་གནས་ཚད་རེད། རྩེད་མོ་རྩེ་མཁན་གྱི་སྤུས་ཚད་རེད། དེ་གས་དེ་ཡ་ད་འགྱུར་བ་དང་ཡར་རྒྱས་ཞེ་པོ་ཕྱིན་གསུངས་ཡོད་གསུངས་སོང་བ། བྱས་ཙང་ནས་སྒྲིག་འཛུགས་དུས་ཚོད་ནང་ལ་ཡ་དཔེར་ན་འགྲན་བསྡུར་ནང་ཞུགས་མཁན་དེ་གས་དེ་རྣམ་པ་ཚོས་ཁོ་ཅིག་སུ་ག་སོག་རེད། རྩེད་མོ་རྩེ་མཁན་རུ་ཁག་བྱུང་ན་ཁོ་འཛུལ་ཆོག་ཆོག་རེད། ཡ་དེ་ལ་ཡ་ཁོ་ལ་ཡ་ཚད་གཞི་དང་གནས་ཚད་ཀྱི་ཚད་འདྲ་པོ་ཅིག་ཡོད་རེད་པས། ཨ་ནི་ཡང་དཔེར་ན་རྒྱ་གར་དང་རྒྱ་གར་ནང་གཅིག་པུ་མ་ཡིན་པ་ད་དཔེར་ན་ད་བོད་པ་ཚོ་ནུབ་ཕྱོགས་རྒྱལ་ཁབ་ག་ས་ག་ཁ་འཐོར་དེ་དུས་ཙ་ནས་དེ་བ་ནས་རུ་ཁག་ཏན་ཏན་དེ་འདྲའི་བར་ལམ་མང་པོ་ཞིག་ཡོང་བསྡད་ཀྱི་འདུག་གང་ག་ཡོད་རེད་པས། ཅིག་ག་འདྲས་རེ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོས་དེ་འགན་ལེན་བྱས་རྩེད་དེ་2003་ནས་འགོ་ཚུགས་རེད། 2003་ལོ་དུ་ང་ཚོས་དང་པོ་ག་རེ་བྱས་ཟེར་ན། རུ་ཁག་བརྒྱད་ལ་གཏན་འབེབས་བྱས་བྱས་དང་པོ་ནས་བལ་ཡུལ་ནས་གཅིག་བྱང་ཤར་ནས་གཅིག་མ་གི་ལྷོ་ཕྱོགས་ནས་གཅིག་དམག་སྒར་བྱས་བྱས་དེ་འདྲས་ང་ཚོས་གཅིག་གཏན་འབེབས་བྱས་རེད། དེ་ང་ཚོས་ག་རེ་བྱེད་དགོས་ཟེར་ན། ཁོང་ཚོས་དཔེར་ན་གཅིག་གི་རྡ་རམ་ས་ལ་གཡས་གཡོན་དཔེར་ན་གཅིག་གི་ཧི་མ་ཅལ་ཡིན་ན་ཧི་མ་ཅལ་དེ་གའི་ཚང་མ་རུ་ཁག་གཅིག་བཟོས་བྱས་སྤྱིར་བཏང་སྤུས་ཚད་ཡག་གི་འདུག་དངོས་སུ་དཀའ་ངལ་ག་རེ་འཕྲད་འདུག་ཟེར་ན། རྗེས་མ་རུ་ཁག་དེ་གའི་སྦྱོང་བརྡར་བྱས་དང་དེ་གའི་སྦྱིན་བདག་རག་ཡ་དང་དེ་ཚོ་ལ་སྦྱིན་བདག་ས་ཆ་གཅིག་མེད་འདུག་དེ་དཀའ་ངལ་འཕྲད་བྱས་དེ་དཀའ་ངལ་འཕྲད། དེ་ནས་ང་ཚོ་ད་2004་དེ་འདྲ་ཕྱིན་རེད། 2005་ནས་བྱས་ཨ་ནི་རུ་ཁག་རང་ས་གནས་གཅིག་ནས་རུ་ཁག་རང་དེ་དུས་ང་ཚོ་རུ་ཁག་ག་ཚོད་ཡོང་པ་ཡིན་ནའི་ད་ཚང་མ་འཛུལ་ཞུགས་བྱེད་བཅུག་གི་ཡོད་རེད། ད་ཕྱིས་སུ་དེ་རུ་ཁག་ཡོང་མཁན་མང་དུ་མང་དུ་འགྲོ་དུས་ད་ང་ཚོས་ཡང་ཚད་གཞི་བཟོས་བྱས། ཨ་ནི་དཔེར་ན་ང་ཚོ་བྱང་ཕྱོགས་ལ་རྩེད་དུས་བྱང་ཕྱོགས་ས་གནས་དེ་ནས་རུ་ཁག་གཅིག་མ་གཏོགས་མེད་ཟེར་ས་གནས་དང་པོ་གསལ་བསྒྲགས་བྱེད་དགོས་རེད། དཔེར་ན་རྡ་རམ་ས་ལ་གཡས་གཡོན་ན་རུ་ཁག་གཅིག་རེད་པ། དུན་ཝེ་ལི་ཟེར་བའི་མ་སུ་རི་རཱཇ་པུར་ཀེལ་མེ་ཌོན་གཡས་གཡོན་ན་རུ་ཁག་གཅིག་སོགས་དེ་འདྲའི་དང་པོ་ཚད་གཞི་བཟོས། ཨ་ནི་གཞན་པ་ཚོ་དེ་དམིགས་བསལ་དེ་ག་མེད་ཁ་ཐག་རིང་པོ་ཚོ་རེད། ད་དེང་སང་ད་ལྷོ་ཕྱོགས་རྩེད་དགོས་ན་ཡང་ལྷོ་ཕྱོགས་མི་སྒེར་གཅིག་གི་ཚད་བཟོས། འོ་དེ་འདྲས་བྱས་བྱས་ད་སྤྱིར་བཏང་རུ་ཁག་མང་དུ་ཞེ་པོ་འགྲོ། དེ་བཞིན་གོང་གསུམ་དེ་ད་འཛུལ་ཞུགས་བྱེད་མཁན་གཅིག་གི་རྡ་རམ་ས་གཅིག་པོ་ཁ་ས་དེ་རྒྱ་གར་གཅིག་པོ་མ་རེད། བལ་ཡུལ་རེད། དེ་ད་ད་ལོ་ཆ་བཞག་ན་བོད་ཀྱི་ཁེ་ན་ཌ་ནས་རུ་ཁག་སླེབས་འདུག་དངོས་གནས་ཀྱང་ད་ལོ་ང་ཚོ་བོད་ཀྱི་ཡུ་རོབ་ནས་ཊིམ་གཅིག་རུ་ཁག་ཅིག་ཡོང་བ་བྱས་དེ་མཐའ་མ་དེ་ཁོང་ཚོ་སླེབས་སོང་བ་ཡིན་ནའི་ད་འཛུལ་ཞུགས་བྱེད་མཁན་ག་དུས་ན་ང་ཚོས་ཚད་དེ་མ་བཟོས་པ་ཡིན་ན་ཕལ་ཆེར་30 40་དེ་འདྲ་སླེབས་དེ་སླེབས་ཚད་དེ་ཏན་ཏན་བཟོ་གི་ཡོད། བྱས་ཙང་ད་ཅིག་གང་ལྟར་བོད་པའི་སྤྱི་ཚོགས་ནང་ལ་རྐང་རྩེད་སྤོ་ལོའི་གི་ད་གནས་ཚད་དེ་81་ལོ་ལ་ཡ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐོག་མར་འགོ་འཛུགས་ནས་ད་ལྟ་བསྡུར་བ་ཡིན་ན་ཁོ་གནས་ཚད་དེ་ཡང་མཐོ་པོ་ཞེ་པོ་ཅིག་མཐོ་རུ་ཕྱིན་པའི་གི་གནས་སྟངས་ཆགས་ཡོད་པ་ཅིག་རྣམ་པ་ཚོས་ངོས་འཛིན་གནང་གི་ཡོད་རེད་བ། དེ་རེད་ལ། ད་གནས་སྟངས་ཁོ་སྔོན་མ་ནམ་དེ་དུས་སློབ་སྟོན་ཡོད་མ་རེད། 81་ཟེར་དུས་ཅིག་གི་ཞེ་པོ་ཅིག་གི་ད་ལྟ་དེ་དེའི་བར་ཏན་ཏན་དཔེར་ན་ང་ཚོས་འགོ་བཙུགས་པའི་ནས་ཞེ་པོ་ཅིག་འགྱུར་བ་ཕྱིན་སོང་། མེད་ད་རུ་ཁག་ཁ་ཤས་ཁ་ཤས་མ་གཏོགས་དཔེར་ན་སྐབས་རེ་ས་ཆ་ཁུག་ཀྱོག་དེ་འདྲ་རུ་ཁག་སླེབས་དུས་ང་ཚོ་ཐེ་ཚོམ་ཟ་ཡོང་འདུག་ད་རུ་ཁག་དེ་ག་འདྲས་བྱུང་ན་བསམ་ཚེ་དངོས་སུ་རྩེད་ག་འགྲོ་དུས་མི་འགྲིག་ཐག་ཆོད་འདུག་ཁོ་རང་ཚོ་ས་ནས་དཔག་པས། ད་ད་ལྟའི་གནས་སྐབས་ལ་རུ་ཁག་འདི་ཕལ་ཆེར་ཨང་དང་པོ་རག་གི་རེད་ཟེར་ཚོད་དཔག་བྱེད་ཁག་པོ་ཅིག་སྔོན་མ་ཡིན་པས་ན་རུ་ཁག་འདི་ཕལ་ཆེར་དང་པོ་རག་གི་རེད་ཟེར་ཅིག་ཡོད་རེད། བྱས་ཙང་དེ་ཚད་ཀྱི་གནས་ཚད་ཡར་རྒྱས་ ཕྱིན་འགྲན་བསྡུར་དུ་ཁོ་ཚོས་ངར་ཕྱིན་ རེད་ལགས། ལགས་ལགས་སོ། འདི་ནས་རྒྱ་གར་ན་ཡོད་པའི་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གིས་འདས་པའི་ལོ་འགའ་ཞིག་ནང་ལ་ཡ་ཡུ་རོབ་ཡུལ་གྲུ་ཁག་ཅིག་ནང་ལ་ཡ་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ལ་ཡ་ཞུགས་ཡོད་རེད། ཨ་ནི་ཕྱི་ལོ་2001་གི་ལོ་ལ་ཡ་ཌེན་མཱག་གི་རྒྱལ་ས་ཀེ་པན་ཧེ་གན་དུ་འགྲན་བསྡུར་ཞུགས་པའི་སྐབས་སུ་གློག་བརྙན་ཐུང་ཐུང་ཅིག་འདུག་སེ་བཟོས་ཡོད་པ་དེ་རྣམ་པ་ཚོ་ལ་ཡ་སྤྱན་བསྟར་ཞུ་ཡའི་ཆེད་དུ་ཟུར་འདོན་བྱས་ནས་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་ལས་དེ་ཅིག་གཟིགས་རོགས་གནང་། We showed a nice attitude and to the people, to the public who are here. And that's what counts, not just winning a match. So it's everything turned out so well, everything turned out so good. Maybe God is watching us. བྱས་ཙང་གོང་དུ་རྒན་ལགས་དེ་ཌེན་མཱག་ལ་ཡ་རྣམ་པ་ཚོ་དང་པོ་ཕེབས་པའི་སྐབས་དེ་དུས་ཀྱི་གློག་བརྙན་དེ་གོང་དུ་གཟིགས་པ་རེད། ད་འདི་ཅིག་གཟིགས་པའི་སྐབས་ལ་ཡ་ད་ལྟ་བར་དུ་ད་ཕལ་ཆེར་རྣམ་པ་ཚོའི་ལོ་རྒྱུས་དང་ཚོ་པ་ཚིག་ཙམ་ནས་རྒྱལ་ཁབ་མང་པོ་ཅིག་ལ་ཡ་འདུག་བྱས་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་གི་ད་མཚན་ཐོག་ནས་འདུག་སེ་འགྲན་བསྡུར་མང་པོ་ཅིག་ཕེབས་ཤག་ཅིག་དང་པོ་ཌེན་མཱག་ལ་ཡ་ཅིག་ད་ཕལ་ཆེར་ཅིག་བྱས་ན་རྒྱལ་ཁབ་ཀྱི་མིང་ཐོག་ནས་རྐང་རྩེད་སྤོ་ལོའི་རུ་ཁག་འགྲན་བསྡུར་ཕེབས་མཁན་ཕེབས་པ་དེ་ཕལ་ཆེར་ན་དང་པོ་ཆགས་བསྡད་ཡོད་རེད། རྣམ་པ་ཚོ་ལ་སྐབས་དེ་དུས་བསམ་བློའི་ནང་ལ་ཡ་ཅིག་འགན་ཡིན་ནའི་རེད། ཚོར་བ་ཡིན་ན་དེ་ག་འདྲ་རེ་ཅིག་བྱུང་ཡོད་ན། སྤྱིར་བཏང་ང་ཚོ་བོད་ཀྱི་རྒྱལ་ཡོངས་ཟེར་བ་ད་བོད་པའི་རྐང་རྩེད་སྤོ་ལོ་དང་པོ་དེ་1999་ལ་ཨི་ཊ་ལིར་ཕྱིན་རེད། ད་དེའི་སྒང་རྩེད་པའི་སྒང་དེ་རྩེད་རོགས་དེ་གའི་ཚང་མ་ཕ་གིའི་གི་གཞས་བཏང་མཁན་དང་ཡང་རྩེད་མོ་རྩེ་མཁན་རྙིང་པ་དང་དེ་འདྲའི་གི་ཅིག་གི་དུས་རྒྱུན་གྱི་ཕེ་སི་ཊི་ཝལ་གྱི་རྣམ་པའི་ངོ་བོ་རུ་ཅིག་རྩེད་རེད། དེ་ག་ཅིག་གི་སེམས་ནང་ལ་ཅིག་གི་དགའ་ཚོར་རེད། ཅིག་ཚོར་བ་དེ་དང་ད་ལྟ་ཕྱིས་སུ་ད་ལྟ་ཁྱེད་རང་ད་ལྟ་དེ་ང་ཚོ་གློག་བརྙན་གཟིགས་པ་དེ་ཨ་ནི་གཅིག་སྟོང་ག་ཚོད་ལོ་2001་གི་ཨ་ནི་ཕ་གིའི་ཌེན་མཱག་ཀོ་ཕིན་ཧེ་གན་རྩེད་དེ་ད་ང་ཚོའི་ཕ་གིའི་རྩེད་མཁན་གྱི་ཁ་གཏད་དེ་གྷི་རིན་ལེན་ཌ་ང་ཚོ་དང་བོད་པ་དང་གནས་སྟངས་གཅིག་པ་ཁོང་ཚོ་མ་གིའི་ཌེན་མཱག་གི་འོག་ལ་འཐབ་རྩོད་བྱེད་མཁན་གཅིག་རེད། བྱས་ཙང་དེའི་རྩེད་སྒང་དེ་དམིགས་བསལ་ང་ཚོ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་ང་ཚོའི་དེའི་རུ་ཁག་ཕར་འགྲོ་བའི་སྒང་དེ་ལ་འགོག་རྐྱེན་མང་པོ་ཞེ་པོ་ཅིག་བྱུང་བ་རེད། ཕ་གིར་སླེབས་ནས་ཅིག་རྒྱལ་གླུ་བཏང་མཁན་བཏང་ཡའི་སྒང་དེ་ལ་ཨ་ནི་རྩེད་མོ་རྩེ་མཁན་ཚོ་མང་པོ་ཞེ་པོ་ཅིག་མིག་ཆུ་བཏང་བྱས་རེད་པ། འདི་ནས་ལྟད་མོ་ལྟ་མཁན་མང་པོ་ཞེ་པོ་ཅིག་ཕ་གིའི་བསྡད་ས་ཕྱོགས་གཅིག་སྟོང་པར་བཞག་ཕྱོགས་གཅིག་ལ་ཆ་ཚང་རྦད་དེ་བོད་པའི་དར་ཆ་དང་དེ་འདྲ་གྷི་རིན་ལེན་ཌ་གི་དར་ཆ་འཁྱེར་བྱས་སྐད་བརྒྱབ་བྱས། དེ་དུས་དཔེ་ཚོར་བ་ཤུགས་ཆེན་རྩེད་མོ་རྩེ་མཁན་ངོས་ནས་ཨ་ལས་བོད་པ་གཅིག་གི་མིང་ཐོག་ནས་སོ་སོའི་རྒྱལ་ཁབ་ཀྱི་མིང་ཐོག་ནས་ད་རྩེད་གོ་སྐབས་རག་པ་དེ་ལ་ཏན་ཏན་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་དེ་འདྲ་སླེབས་ཤག་དཔེར་ན་དེ་གྲ་སྒྲིག་བྱེད་མཁན་ཡིན་ནའི་རེད། རྩེད་མོ་རྩེ་མཁན་ཡིན་ནའི་རེད། ལྟད་མོ་ལྟ་མཁན་ཡིན་ནའི་རེད། ཚང་མ་ལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ང་བོད་པ་ཡིན། ཨ་ལས་བོད་པའི་གཅིག་གི་རྩེད་མོ་རྩེ་མཁན་དེ་འདྲ་ཞིག་རུ་ཁག་ཅིག་དེ་འདྲ་ཞིག་འདུག་ཟེར་འཛམ་བུ་གླིང་ནང་དེ་ད་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་བྱུང་བ་རེད། བྱས་ཙང་ནི་ད་འདས་པའི་ལོ་ཕལ་ཆེར་བཅུ་གྲངས་ཤིག་ནང་ལ་ཡ་ད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་ད་ སྒྲིག་འཛུགས་ཟེར་ནའི་རེད། ཅིག་རྒྱལ་ཡོངས་རྩེད་རིགས་ཚོགས་པ་ཟེར་ཏེ་རྣམ་པ་ཚོའི་གོ་སྒྲིག་འོག་ལ་ཡ་ད་རྒྱལ་ཡོངས་རྐང་རྩེད་སྤོ་ལོ་རུ་ཁག་ཅིག་འདུག་བྱས་ནས་ཡོད་པའི་ཐོག་ནས་ད་བར་ལམ་འགྲན་བསྡུར་མང་པོ་འདུག་བྱས་ཕེབས་བསྡད་ཀྱི་ཡོད་རེད། རྣམ་པ་ཚོས་ད་ཅིག་རྩེད་མོ་འདི་གས་དེ་གསོ་སྐྱོང་རེད། སྦྱོང་བརྡར་རེད། དེ་ཚོ་ག་འདྲས་གནང་གི་ཡོད་དམ། ག་ཟེར་ན་ད་ཁོ་སྤྱི་ཚོགས་སྐོར་ཁ་འཐོར་བསྡད་བསྡད་ཡོད་རེད་བ། དེ་རྣམ་པ་ཚོ་ག་འདྲས་གནང་གི་ཡོད་ན་དེ། ད་དེ་ང་ཚོའི་གི་གདོང་ལེན་བྱེད་དཀའ་ངལ་ཆེ་ཤོས་གཅིག་དེ་ཆགས་བསྡད་ཡོད་རེད། ག་ཟེར་ན་རྒྱལ་ཁབ་གཞན་པ་ནང་བཞིན་རེད། དེ་ནང་བཞིན་རུ་ཁག་གཞན་པ་ནང་བཞིན་དཔལ་འབྱོར་གྱི་རྒྱབ་རྟེན་དེ་མེད་དུས་རྩེད་མོ་རྩེ་མཁན་ཚང་མར་དུས་ག་ས་རྒྱུན་རིང་པོ་ཉར་ཡས་དང་སྦྱོང་བརྡར་སྤྲད་ཡས་ལ་དེ་དཀའ་ངལ་འཕྲད་བསྡད་ཀྱི་འདུག་བྱས་ཙང་ད་ང་ཚོ་ག་རེ་བྱེད་དགོས་ཟེར་ན། ང་ཚོ་དེ་འདྲའི་གི་གོ་སྐབས་རག་པས་ན་ང་ཚོ་མགྲོན་ཤོག་ག་དུས་སླེབས་པས་ནས་ད་ལྟ་བར་ད་ང་ཚོ་ཡུ་རོབ་ནང་དང་རྒྱ་གར་ནང་མ་གཏོགས་བྱས་ཙང་བྱང་ཨ་མི་རི་ཀ་སླེབས་ཡོད་མ་རེད། བྱས་ཙང་ཡུ་རོབ་ནང་དང་ག་དུས་སླེབས་པས་ནས་ང་ཚོའི་རྩེད་མོ་རྩེ་མཁན་དེ་གས་ཨ་ནི་གཅིག་རུག་རུག་བྱས། ཨ་ནི་ཟླ་བ་གཅིག་གཅིག་མ་མཐའ་ལ་ཟླ་བ་གཅིག་སྦྱོང་བརྡར་བྱས། ཨ་ནི་དེ་ནས་ཀྱི་ཨ་ནི་ཕར་འགྲོ་ཡས་དེ་བྱེད་དགོས་རེད། ད་དེ་དུས་ཁྱད་པར་གཅིག་ག་རེ་བྱུང་། སྔོན་མ་ང་ཚོ་ད་ལྟ་དེ་གློག་བརྙན་ནང་གཟིགས་པ་ནང་བཞིན་ད་ལྟ་གྷི་རིན་ལེན་དང་ང་ཚོ་ཟེར་དུས་གཅིག་གི་གོལ་ཚད་གཞི་རུ་བྱས་པས་ན་ཁོང་ཚོ་བཞི་དང་ང་ཚོ་གཅིག་རེད། ད་དེའི་གི་དཀའ་ངལ་རུ་ཅིག་ག་རེ་འགྱུར་བ་ཕྱིན་ཡོད་རེད་ཟེར་ན། དེ་དུས་ང་ཚོའི་བོད་པའི་རྩེད་མོ་རྩེ་མཁན་ཚོ་དབུགས་ཐག་མ་བཏང་བའི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་རྩེད་མོ་ཡག་པོ་བྱས། གཟུགས་པོ་དེ་ཚོ་ཡག་པོ་བྱས། རྩལ་ཡག་པོ་བྱས། དབུགས་ཐག་མ་བཏང་། དེའི་གི་རྐྱེན་རེ་གཅིག་ག་རེ་ཟེར་ན་ང་ཚོ་སྦྱོང་བརྡར་བྱེད་སའི་ཐང་ཀ་དེ་ཡི་གེ་བོད་ཁྱིམ་ཐང་ཀ་ཆུང་ཆུང་སྒང་བྱས། ཨ་ནི་ཕྱིས་སུ་བོད་ཀྱི་རྩེད་གར་འགྲོ་དུས་ཐང་ཀ་ཁོ་རང་རྦད་དེ་སྤངས་བྱས། ཨ་ནི་དེ་ཆེན་པོ་ཞིག་ཡོད་དུས་དེའི་གི་ཨ་ནི་ཅིག་ད་ལྟ་དེའི་གློག་བརྙན་ནང་ལ་ཡོད་རེད། སྐར་མ་45་52་རྩེད་དགོས་དུས་སྐར་མ་45་པོ་དང་པོ་དེ་རེ་རེ་གཅིག་པ་དེ་ནས་ང་ཚོ་ཤོར་ཡས་དེ་སྐར་མ་ཕལ་ཆེར་མཐའ་མའི་སྐར་མ་45་ནང་ལ་ག་ས་སྐར་མ་10་དང་གོལ་གསུམ་དེ་འདྲའི་དབུགས་ཐག་མ། ད་ད་ལྟ་ང་ཚོའི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་དེ་ཨ་ནི་དབུགས་ཐག་ཚོ་དཀའ་ངལ་མེད་ཟེར་ཅིག་ཨ་ནི་དེ་བཞིན་གོང་དུ་ཞུས་པ་ནང་བཞིན་ང་ཚོ་དཀའ་ངལ་ད་ལྟ་དེ་རེད། ང་ཚོ་དེ་འདྲའི་རུག་རུག་བྱས་ཀྱི་ཨ་ནི་ཅིག་གི་དཔལ་འབྱོར་གྱི་དེ་གའི་དཀའ་ངལ་གཅིག་རེད། དེ་ནས་རྩེད་མོ་རྩེ་མཁན་དགོངས་པ་རག་མ་རག་གཅིག་རེད། ཡང་རྩེད་མོ་རྩེ་མཁན་ཡོད་པས་ནས་ང་ཚོ་ཚང་མ་དཔེར་ན་ང་ཚོའི་སྤུ་གུ་40་ཙམ་40་ནང་20་ཙམ། 20་དེ་ད་ཡང་སྦྱོང་བརྡར་འགྲན་བསྡུར་ཅིག་འགྲོ་དགོས་དུས་ཡང་ཁོང་ཚོ་སྐད་བཏོན་དུས་དེ་ནས་སླེབས་ཐུབ་མ་ཐུབ་དེ་འདྲའི་དེ་དཀའ་ངལ་མང་པོ་ཞིག་འཕྲད་བསྡད་འདུག་བྱས་ཙང་ད་དཔེར་ན་ཅིག་འགྲན་བསྡུར་མ་འོངས་པ་ལ་ཡིན་ན་རྣམ་པ་ཚོ་མུ་མཐུད་ནས་ད་ཅིག་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་ངོ་བོ་ནས་འགྲན་བསྡུར་ལ་ཡང་ཏན་ཏན་ཕེབས་ཀྱི་རེད། ལྷག་པར་དུ་རྣམ་པ་ཚོས་ད་ལྟ་སྒྲིག་འཛུགས་ད་ལྟ་རྒྱལ་ཡོངས་རྩེད་རིགས་ལྷན་ཚོགས་དེའི་དམིགས་ཡུལ་དང་དགོས་པ་རྒྱུ་མཚན་ཕལ་ཆེར་དེ་འདྲའི་ཅིག་ཡ་ད་ཅིག་གསོ་སྐྱོང་གནང་ཐུབ་ཡས་ཀྱི་དེ་རྩ་ནས་རྣམ་པ་ཚོས་མ་འོངས་པ་ལ་དེ་གས་དེ་གདོང་ལེན་གནང་ཡ་ལ་ཡ་ཅིག་ཐབས་ཤེས་དང་ལས་རིམ་འཆར་གཞི་དང་ཨ་ནི་ཡང་ཅིག་གི་འབྲེལ་ཡོད་ཚོ་ལ་ཡ་ཞུ་གཏུག་གནང་ཡས་དང་དེ་འདྲའི་གི་ལས་རིམ་དེ་འདྲའི་གས་ཡོད་པས་ན། སྤྱིར་བཏང་ང་ཚོའི་གི་དེ་ད་ལྟ་ང་ཚོའི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་དེ་གས་དཀའ་ངལ་ཞིག་ག་རེ་ཡོད་ཟེར་ན། དེ་གས་ཆུང་ཆུང་སྒང་སྦྱོང་བརྡར་མེད་པའི་རྐྱེན་གྱིས་རྩེད་མོར་དགའ་པོ་བྱས། སོ་སོས་རྩེད་པ་བྱས། ཨ་ནི་ཅིག་དངོས་གནས་དེང་སང་འཛམ་བུ་གླིང་ནང་བཞིན་འགྲོ་སྟངས་ཐོག་ནས་སྦྱོང་བརྡར་དེ་མེད་དུས། ཁོང་ཚོ་དཀའ་ངལ་ག་རེ་དང་སོ་སོའི་གོམས་གཤིས་ཅིག་སླེབས་བྱས། བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་བདམས་དུས་ཁོང་ཚོ་མང་ཆེ་ཅིག་ལོ་20་ཡར་བརྒལ་བ་རེད། དེ་ནས་ང་ཚོ་སློབ་སྟོན་པ་ཅིག་སྐད་བཏང་བྱས་འདི་སྦྱོང་བརྡར་སྤྲད་སྒང་དེ་དཀའ་ངལ་ག་རེ་འཕྲད་འདུག་ཟེར་ན། སོ་སོའི་གོམས་གཤིས་དེ་བརྗེ་པོ་རྒྱག་ལ་དཀའ་ངལ་ཆེ་ཤོས་ཅིག་དེ་ཆགས་ཡོང་འདུག་བྱས་ཙང་ད་དེ་ནས་ང་ཚོས་ད་ཅིག་ཡར་ཐོན་ཅན་རྒྱལ་ཁབ་དཔེར་ན་དམིགས་བསལ་ཡུ་རོབ་ནང་ཆ་བཞག་ན་རྐང་རྩེད་སྤོ་ལོ་དེ་སྤུ་གུ་ལོ་6་7་ནས་སྦྱོང་བརྡར་སྤྲད་བྱས། ཁོང་ཚོ་སྦྱོང་བརྡར་དང་པོ་ནས་སྤྲད་སྒང་དེ་རྗེས་མ་ཆེན་པོ་ཆགས་དུས་ག་རེ་རྩེད་དགོས་ཀྱི་མེད་ཁོང་རང་བསླབ་བྱས། རྗེས་མ་ཆེན་པོ་ཆགས་དུས་ཁོ་གཅིག་གིས་སྦྱོང་བརྡར་སྤྲད་པ་དེ་བེད་སྤྱོད་བཏང་ཡས་རང་བྱས་དུས་ཁོང་ཚོའི་དཀའ་ངལ་དེ་མེད་པ། སྤྱིར་བཏང་ད་འཛམ་བུ་གླིང་ནང་ཡུ་རོབ་ད་གཅིག་སྤོ་ལོའི་གནས་ཚད་མཐོ་ཤོས་རེད། བྱས་ཙང་ང་ཚོའི་ངོས་ནས་གཅིག་བོད་པའི་སློབ་གྲྭ་ཁག་20་ནང་འཛིན་གྲྭ་10་པ་ཡོད་པའི་ནང་ལ་ཨ་ནི་རྐང་རྩེད་སྤོ་ལོའི་རུ་ཁག་གི་སྡེ་ཚན་ལོ་12་བྱས་ནས་འགོ་བཙུགས་བྱས་2009་ནས་ལོ་12་འགོ་བཙུགས། ད་འདི་འགོ་བཙུགས་པའི་སྤུ་གུ་དེ་གས་ད་ལྟ་2013་ལ་ལོ་16་སླེབས་བསྡད་པ་རེད། ད་ལོ་ང་ཚོ་བསྐྱར་དུ་འགྱུར་བ་བཏང་བྱས་དེ་ལོ་12་དེ་ཡང་ལོ་ཆེ་དྲགས་བྱས་ད་ལོ་ནས་བྱས་སྤུ་གུ་ལོ་8་མ་འདབ་ཅིག་དང་ལོ་14་བྱས་པ་ཅིག་ད་སློབ་གྲྭ་ཁག་19་ནང་ལ་20་ནང་ཧ་པ་བུ་དེ་མ་བོད་པའི་སྤུ་གུ་ཉུང་དྲགས་བྱས་ཕྱིར་འཐེན་བྱས་རེད། 19་ནང་ད་འདི་ཡོད་དེ་བ། འདིའི་དམིགས་ཡུལ་དེ་རྗེས་མ་ཁོང་ཚོ་ཅིག་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་བདམས་དུས་ཐོག་མ་རང་ནས་ཁོང་ཚོས་ག་འདྲས་རྩེད་དགོས་མེད་དེ་ཅིག་ང་ཚོའི་དམིགས་ཡུལ་ག་ཚོད་ཆུང་ཆུང་སྒང་ནས་སྦྱོང་བརྡར་བྱས་པའི་སྤུ་གུ་ཅིག་རྗེས་མ་ཆེན་པོ་བྱས་དུས་ཁོ་ཅིག་གི་གནས་ཚད་ཡག་པོ་སླེབས་ང་ཚོའི་རེ་བ་འདི་རང་བྱེད་དགོས། དེ་ནས་རྣམ་པ་ཚོས་ད་ལྟ་དེ་ལས་འཆར་འདིའི་ནང་ལ་ཡ་བར་ལམ་གཅིག་ནས་ད་བུ་མོའི་གི་རྐང་རྩེད་སྤོ་ལོའི་རུ་ཁག་ཅིག་གསོ་སྐྱོང་གནང་ཡས་དང་བར་ལམ་ཕལ་ཆེར་འགྲན་བསྡུར་ཕལ་ཆེར་ཐེངས་མ་ཁ་ཤས་ཅིག་གནང་ཡོད་པ་འདྲ། དེ་གནང་དགོས་ཡས་ཀྱི་རྒྱུ་མཚན་དང་དེ་ལ་ཡང་དམིགས་བསལ་གྱི་རེ་བ་རོབ་ཅིག་ག་རེ་གཟིགས་གནང་ཡོད་ན། སྤྱིར་བཏང་ང་ཚོའི་བོད་པའི་སྤྱི་ཚོགས་ནང་བུ་མོས་ཀྱི་རྐང་རྩེད་སྤོ་ལོ་རྩེད་ལབ་ཡིན་ན་ཅིག་དཔེ་དམིགས་བསལ་1970 80་ནང་ཕལ་ཆེར་ཡ་མཚན་མཚན་རུ་ཅིག་ད་ཕལ་ཆེར་འདི་ད་བུ་མོ་ཨ་ཡིན་བསམ་བསམ་རུ་ཅིག་ཡོད་ར་ཅིག་སྤྱོད་པ་འཁྱེར་སྟངས་དེ་ཚོ་འདི་བསམ་ཚུལ་ཤུགས་ཆེན་པོ་ཅིག་བོད་པའི་སྤྱི་ཚོགས་ཁོ་རང་རང་འདི་རེད། ད་མི་འཛམ་བུ་གླིང་ཁོ་རང་ནང་ནས་ཅིག་ལོ་རྒྱུས་འདུག་བལྟས་པས་ན་ཅིག་དཔེ་དེང་དུས་ཨོ་ལིམ་པིག་དེ་1896་རྩེད་པའི་སྒང་ལ་བུ་མོ་གཅིག་ཡོད་མ་རེད། 1900་ལོ་དེ་ཕ་གི་པེ་རིས་ལ་གཉིས་པ་དེ་རྩེད་སྒང་དེ་ལ་གཞི་ནས་བུ་མོའི་རྩེད་མོ་འགོ་ཚུགས་བྱས། ད་ད་ལྟ་དཔེར་ན་ཟླ་ཉིན་ 2012ཀྱི་ལན་ཌན་ཨོ་ལིམ་པིག་ལ་ད་ཕལ་ཆེར་རྩེད་མོ་གཅིག་གཉིས་ཤིག་མ་གཏོགས་གཞན་བུ་དང་བུ་མོ་རྩེད་མོ་ཆ་ཚང་ཡོད་པ་ཅིག་རེད་བ། བྱས་ཙང་ང་ཚོའི་བོད་པའི་དེ་ཅིག་གི་སློབ་གྲྭ་ཁག་ནང་ལ་བོད་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཡོད་རེད་པ་རེད། ཡིན་ནའི་དེ་འདྲའི་འགྲན་བསྡུར་བདུན་ཕྲག་གཅིག་བྱས། དེ་ནས་ཀྱི་ཕ་གི་ག་ས་སྦྱོང་བརྡར་བདུན་ཕྲག་གཅིག་བྱས། དེ་ནས་རྩེད་མོ་རྩེ་མཚམས་བཞག་པ་རེད། བྱས་ཙང་ང་ཚོ་2010ལོ་དེ་ང་ཚོའི་བོད་ཀྱི་རྩེད་རིགས་ཚོགས་པས་ད་ལྟ་པར་གྱི་འགྲེམས་སྟོན་ཅིག་མེག་ལོར་ལ་འདུག་སྟོན་རེད། འགྲེམས་སྟོན་སྟོན་པའི་སྒང་དེ་ལ་དེ་ནས་ད་ལྟ་ཀེ་སི་ཆལ་ཌར་ཟེར་ནས་ཨ་རིའི་སྐྱེ་དམན་ཅིག་མོ་རང་ཕ་གིའི་འགྲེམས་སྟོན་སྒང་སླེབས་ཤག་ང་ཚོ་དོ་སྣང་མ་བྱུང་། དམིགས་བསལ་ང་ཚོ་ཟུར་བརྗོད་འབྲི་ས་དེའི་སྒང་དེ་མོ་རང་གིས་འདུག་མོ་རང་འདུག་བལྟས་སྒང་དེ་བུའི་གི་རྩེད་མོ་ཞིག་ལ་མ་གཏོགས་བུ་མོའི་ཁྱོན་མེད་པ་ཞིག་མོ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་དེའི་མོ་རང་རོགས་པ་བྱེད་མཁན་བྱས་བྱས་ཨི་མེལ་ཅིག་བཞག་ཤག་ཁ་བྱང་། ང་ཚོ་དྲ་རྒྱའི་དེ་དང་འབྲེལ་བ་བྱས། 2011ནས་ང་ཚོ་ད་ལྟ་མོ་དང་ང་ཚོ་ཐུན་མོང་ཐོག་ནས་བུ་མོའི་རྐང་རྩེད་སྤོ་ལོ་དེ་ང་ཚོའི་གི་གཉའ་གདོང་འགོ་མ་བཙུགས་སྔོན་ལ་སློབ་སྟོན་པ་དེ་གས་ལ་སྦྱོང་ག་ས་ཟབ་སྦྱོང་ཞིག་སྤྲད། འགོ་བཙུགས་ཡས་དེ་ང་ཚོས་ད་སློབ་གྲྭ་ཚང་མ་བྱས་པ་ན་གཉའ་གདོང་ག་འདྲས་བྱེད་ཡོང་བསམ་བྱས། འགོ་བཙུགས་དེ་བོད་ཁྱིམ་སློབ་གྲྭ་བརྒྱད་དང་ཅོན་ཏ་ར་སློབ་གྲྭ་བྱས་བྱས་སློབ་གྲྭ་དགུ། ད་དེ་གཅིག་གི་ན་ནིང་2012སྤྱི་ཟླ་3པ་ནས་འགོ་བཙུགས་བྱས། ན་ནིང་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་སྤྱི་ཟླ་6པའི་ནང་རྩེ་དུས་བུ་མོའི་དེ་གས་རུབ་རུབ་བྱས་བྱས་ང་ཚོ་རྒྱ་གར་ཀང་ར་རྫོང་མཉམ་དུ་རྩེ་དུས་ཡ་ཐག་ཆོད་བུ་མོའི་གི། དེ་ནས་བསྐྱར་དུ་ང་ཚོའི་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་དེ་བུ་མོའི་དེ་ཡོད་པ་དེ་ཁོང་ཚོས་ཧ་གོ་བྱས། དེ་ད་བུ་མོ་རང་ད་སློབ་གྲྭའི་གནས་རིམ་རེད་མ་གཏོགས་ད་ལྟ་བོད་རྒྱལ་ཡོངས་བུ་མོའི་ཟེར་ད་ལྟ་དམིགས་བསལ་ལབ་མེད། བྱས་ཙང་ད་དེ་ཡང་ན་ཧན་ལ་ཁོང་ཚོས་ཡང་སྐད་བཏང་དེ་ཡག་པོ་བྱུང་ཤག་ད་དེ་ང་ཚོ་དགུན་ཁ་དེ་འཛོམས་ཡས་དང་དེ་ནས་སྤུ་གུ་འདེམས་སྒྲུག་བྱས་དང་དེ་ནས་སྦྱོང་བརྡར་དང་ལས་གཞི་ད་ཤུགས་ཆེར་བྱུང་། ད་དམིགས་ཡུལ་དེ་ལ་2017ལོ་དེ་ལ་ད་ལྟ་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ཡོད་པ་ནང་བཞིན་བུ་མོའི་གི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་ཅིག་ཆགས་ཡས་ལ་ང་ཚོས་ད་ལྟ་དེའི་རེ་བ་དང་དམིགས་ཡུལ་དེ་ཟིན་བསྡད་ཡོད། སྤྱིར་བཏང་ཅིག་སློབ་གྲྭ་ཁག་གི་ནང་ལ་ཡིན་ནའི་རེད། སྤྱི་ཚོགས་ཁོ་རའི་ནང་ལ་ཡ་ཅིག་རྩེད་མོའི་ནང་ལ་ཡ་ད་བུད་མེད་ཀྱི་མཉམ་ཞུགས་གནང་ཡས་ཅིག་ཡོད་རེད་བ། དཔེར་ན་ད་ལྟ་འདུག་སེ་ལོ་རྒྱུས་བལྟས་དུས་དཔེར་ན་བོད་ནང་ལ་ཡ་ཅིག་གཟེངས་སུ་ཐོན་པའི་གཟེངས་རྟགས་བཞེས་མཁན་གཉིས་ཀ་བུད་མེད་གཉིས་ཆགས་བསྡད་ཡོད་རེད། ད་ནི་རྒན་ལགས་གསུངས་ཡ་ནང་བཞིན་ནས་རྒྱ་གར་ནང་ལ་བུད་མེད་སློབ་ཕྲུག་ཅིག་ལ་ཡ་རྒྱ་གར་གྱི་ད་རྩེད་མོའི་གི་གྲལ་ལ་ཚུད་པ་རེད། སྤྱི་ཡོངས་ཐོག་ནས་བུད་མེད་ཚོས་ཀྱི་ད་ཁོ་རྐང་རྩེད་སྤོ་ལོ་གཅིག་པུ་མ་ཡིན་པ་རྩེད་འགྲན་གཞན་དག་ནང་ལ་ཡ་མཉམ་ཞུགས་བྱེད་སྟངས་དང་དེ་གའི་ཐོག་ལ་ཡང་ཅིག་འགྱུར་བ་དང་ཡར་རྒྱས་རབ་ཅིག་ཕྱིན་ཡོད་ན། སྤྱིར་བཏང་ད་འཛམ་བུ་གླིང་ཁོ་རང་ཚོའི་གསུང་སྟངས་བྱས་པ་ཡིན་ན་ཅིག་དཔེ་བཞག་བྱས་ན་རྒྱུན་མི་ཊར་100་བརྒལ་བའི་རྩིས་བརྒྱབ་པ་ཡིན་ན་1896ནས་བྱས་བྱས་ད་ད་ལྟ་བར་དུ་བུའི་གི་གནས་ཚད་དེ་ཚད་གཞི་ཤོར་བ་ཁོ་ག་ལེ་ག་ལེ་འགྲོ་གི་ཅིག་བུ་མོ་དེ་ད་ཅིག་ཅིག་ཟིན་ཡོང་དུས་བུ་མོ་དེ་མགྱོགས་པོ་ཞེ་པོ་ཅིག་དཔེ་ཅིག་གི་དེ་འདྲའི་གི་རྩེད་མོ་དང་ཚན་རིག་པ་དེ་ཚོས་ག་རེ་ཟེར་བ་ཟེར་ན་ལོ་70་50ནང་བྱས་པ་ཡིན་ན་བུ་མོས་བུའི་སྒང་ལ་འགྲོ་ཐུབ་རེད་ཟེར་ཅིག་དེ་ཏན་ཏན་ཅིག་རྩེད་མོ་རིགས་ཁ་ཤས་ལ་བུ་མོའི་གི་ནུས་པ་དེ་ཤུགས་ཆེ་ཡོད་པ་དེ་འདྲ་ཅིག་ཕལ་ཆེར་མེད་འགྲོ་བསམ་བསམ་གྱི་འདུག་ལ། བྱས་ཙང་ནས་དཔེར་ན་རྒན་ལགས་ད་ལྟ་ཁོ་ཚོ་ནས་ད་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་ཅིག་ཡོད་རེད་པ། ལགས། འདི་དཔེར་ན་རྒྱ་གར་ནང་ལ་ཡ་རྐང་རྩེད་སྤོ་ལོའི་རུ་ཁག་ད་སྤྱིར་བཏང་བུའི་རུ་ཁག་མང་པོ་ཡོད་རེད་དེ་བུད་མེད་རུ་ཁག་འདི་དཀོན་པོ་རུ་ཅིག་རེད་འདུག་བ། དེ་ཙང་ནས་གཅིག་བྱས་ན་ཅིག་གི་བུའི་རྐང་རྩེད་སྤོ་ལོའི་རུ་ཁག་ལས་བུ་མོའི་རྐང་རྩེད་སྤོ་ལོའི་རུ་ཁག་དེ་ལས་མ་འོངས་པ་ལ་རྒྱ་གར་ནང་ལ་ཡ་འགྲན་བསྡུར་ནང་ལ་མཉམ་ཞུགས་གནང་ཡས་དང་དེ་འདྲའི་ཐོག་ལ་ཡ་གོ་སྐབས་བཟང་བ་དང་ཡང་ཅིག་གི་རེ་བ་བཟང་བ་དེ་འདྲའི་ཅིག་རྣམ་པ་ཚོས་དེ་འདྲའི་ཚོད་དཔག་གནང་གི་ཡོད་ན། དེ་འདུག་དེ་ཁྱེད་རང་གསུངས་བདེན་པ་རེད། ག་ས་ནས་བུ་མོའི་རྐང་རྩེད་སྤོ་ལོའི་རུ་ཁག་ཡོད་ཟེར་དུས་དེ་དོ་སྣང་བྱེད་མཁན་དང་དེ་ལ་འབྲེལ་བ་བྱེད་མཁན་མང་ཡོང་གི་འདུག་དཔེར་ན་ངས་དེ་བཞིན་དེའི་རྗེས་དེ་ག་རེ་སོང་ད་ལོ་ཆ་བཞག་ན་ང་ཚོ་སྤྱི་ཟླ་12ནང་ལ་ད་ལྟ་ད་སློབ་གྲྭ་ཁག་13ནང་ལ་བུ་མོའི་རྐང་རྩེད་སྤོ་ལོའི་ད་འཛིན་གྲྭ་12ཡོད་མཁན་ཚོ་ཡོང་མ་རེད། ཁོང་ཚོས་རྒྱ་གར་རྒྱལ་ཡོངས་ཡིག་ཚད་བཏང་དེ་མིན་པའི་དེ་གས་ཚང་མ་གཅིག་གི་སྤུ་གུ་སློབ་གྲྭ་སོ་སོ་ནང་ཡོད་པའི་ཡར་འདེམས་སྒྲུག་ཅིག་བྱས། དེ་ཟླ་བ་གཅིག་ཅིག་སྦྱོང་བརྡར་བྱས། སྦྱོང་བརྡར་བྱས་ཚར་བའི་རྗེས་ལ་ང་ཚོའི་རྐང་རྩེད་སྤོ་ལོའི་བུ་མོའི་རྐང་རྩེད་སྤོ་ལོའི་རུ་ཁག་དེ་ད་ལོ་སྤྱི་ཟླ་ག་ཚོད་2014གི་སྤྱི་ཟླ་2པའི་ནང་ཡི་གེ་མ་ནི་པུར་ཟེར་དེ་དང་རྒྱ་གར་བྱང་ཤར་རེད། བྱང་ཤར་གྱི་མ་ནི་པུར་ཟེར་དེ་རྒྱ་གར་ནང་རྐང་རྩེད་སྤོ་ལོའི་རུ་ཁག་དེ་ཅིག་ཡག་ག་རང་སླེབས་ཡོད་རེད། བྱས་ཙང་དེ་ཚོ་མཉམ་དུ་འགྲན་བསྡུར་བྱེད་ཡག་གི་ཅིག་ཡོད། ད་དེ་མིན་པའི་ད་ང་ཚོའི་འཆར་གཞི་ནང་རེད། ཡིན་ནའི་དེ་ལག་ལེན་འཁེལ་མ་འཁེལ་ཟེར་གནས་ཚུལ་ཁག་ཁག་རེད། ད་ལྟ་མ་ནི་པུར་གྱི་ད་ལྟ་ཨེ་ཌི་ཌཱས་ཀྱི་རྩེད་མོ་གི་སྤོ་ལོ་རང་གི་རྩེད་མོ་གི་ད་ལྟ་ཉམས་ཞིབ་བྱེད་མཁན་ཁོ་རང་དང་ང་ཚོ་འབྲེལ་བ་བྱས་བྱས་ཁོ་རང་གསུང་ཡ་བྱས་པས་ན་དཔེ་ཕྱི་ལོགས་ནས་ཅིག་གི་ཇ་པན་རེད། དེ་ནང་བཞིན་རྒྱལ་ཁབ་གཞན་པ་ནས་བུ་མོའི་རྐང་རྩེད་སྤོ་ལོ་རུ་ཁག་རྒྱ་གར་ནང་སྐད་དང་ང་ཚོའི་དེ་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་བྱས་དེ་རྒྱ་གར་རྒྱལ་ས་ཆེ་ཚོ་རྩེ་ཡ་གི་ད་ཁོ་རང་འཆར་གཞི་ཞིག་བཏིང་བསྡད་པ་རེད། དེ་ག་ཚོད་ལག་ལེན་འཁེལ་ཡོད་མ་འཁེལ་ད་ནི་བཤད་ཐུབ་མི་འདུག་ལགས་སེ། ད་རིང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་རྩེད་རིགས་འཕེལ་རྒྱས་དང་ནུས་པའི་སྐོར་ལ་ཡང་འདུག་ཅེས་བགྲོ་གླེང་ཞུ་གི་ཡོད། གང་འཚམ་ནས་ཁ་པར་ལེན་འདུག་ཅེས་འགོ་འཛུགས་ཞུ་གི་ཡིན། ཡིན་ནའི་དེའི་བར་དུ་ཁྱུག་ཙམ་བར་མཚམས་བཞག་གི་ཡིན། དེ་ནས་རིམ་པས་བགྲོ་གླེང་བསྐྱར་དུ་འགོ་འཛུགས་ཞུ་གི་ཡིན། VOA VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲང་བདེན་དང་ཕྱོགས་ལྷུང་མེད་པའི་སྒོ་ནས་གསར་འགྱུར་ཁ་གསལ་དུས་ཐོག་ཏུ་རྒྱང་སྲིང་བྱེད་བཞིན་ཡོད། གཟའ་སྤེན་པའི་ཉིན་བོད་ས་ཨ་མདོ་མངའ་རིས། ང་ཚོའི་རླུང་འཕྲིན་ལས་རིམ་དུ་ཆོས་རིག་དང་འཕྲོད་བསྟེན། ཕ་ཡུལ་གླེང་སྟེགས་དང་བགྲོ་གླེང་གི་མདུན་ལྕོག་གངས་རིའི་བྲག་ཅ། གཞོན་སྐྱེས་དང་ཤེས་ཡོན། མི་ལོ་50འི་དྲན་ཐོ། སྐྱ་རེངས་དང་པོ་དང་སོ་ཡ་ལ་བཅས་དམིགས་བསལ་ལེ་ཚན་རྣམས་བོད་ནང་གི་ཞོགས་པའི་ཆུ་ཚོད་8པ་ནས་9པ་དང་། ཉིན་གུང་གི་ཆུ་ཚོད་11ནས་2པའི་བར། མཚན་མོའི་ཆུ་ཚོད་10པ་ནས་1པའི་བར་དུ་ཐད་གཏོང་བྱེད་བཞིན་ཡོད། ད་དུང་སྲུང་སྐར་བརྒྱུད་ནས་ཆུ་ཚོད་24་གློག་ཀླད་དང་བརྙན་འཕྲིན་ཀུ་ཤུའི་ཁ་པར་བཅས་སུ་ཡང་གསན་ཐུབ། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམས་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། འགོག་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག་ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས་ཉན་མཁན་རྣམ་པས་ཀྱང་དེ་ལྟར་བཙལ་ན་རླུང་འཕྲིན་གསལ་པོ་ཉན་ཐུབ། ང་ཚོས་འོད་ཚད་ཁག་གསུམ་བེད་སྤྱོད་བྱེད་བཞིན་ཡོད་པས་འོད་ཚད་གཅིག་གསལ་བོ་མེད་པ་ཡིན་ན་གཞན་གཅིག་འཚོལ་བ་ཡིན་ན་རླུང་འཕྲིན་ཁ་གསལ་རུ་འགྲོ་གི་རེད། རྣམ་པ་ཚོས་VOA་ཨ་རིའི་རླུང་འཕྲིན་ཁང་གསན་རྒྱུ་མ་བརྗེད་པ་གནང་རོགས། དེ་ནས་ཁ་སང་ལ་ད་གོང་དུ་ད་ལྟ་གསུངས་ནས་བྱས་ནས་ད་རྣམ་པ་ཚོ་དཔེར་ན་ཅིག་གི་བུའི་རྐང་རྩེད་སྤོ་ལོའི་རུ་ཁག་རེད། བུ་མོའི་རྐང་རྩེད་སྤོ་ལོའི་རུ་ཁག་རེད། ད་དེ་གས་ཅིག་མང་པོ་ཅིག་གི་གསོ་སྐྱོང་དང་སྦྱོང་བརྡར་རེད། དེ་འདྲའི་གི་ཅིག་ལས་གཞི་ཅིག་མང་པོ་ཅིག་བཏིང་བསྡད་ཀྱི་ཡོད་རེད། སྤྱིར་བཏང་འཛམ་བུ་གླིང་ནང་ལ་ཡ་ད་ཅིག་གི་རྩེད་མོའི་རུ་ཁག་མང་པོ་ཅིག་ལ་ཡ་རྒྱལ་ཁབ་འདིའི་ནང་གི་མི་མང་ཁོངས་ནས་དཔལ་འབྱོར་གྱི་གནས་སྟངས་ཡག་ག་དང་ད་ག་ནང་བཞིན་འབྱོར་ལྡན་གྱི་མི་སྣ་དང་དེ་འདྲའི་གི་རུ་ཁག་དེ་གས་ལ་ཡ་ད་ཅིག་གི་དཔལ་འབྱོར་གྱི་རོགས་རམ་དང་སྦྱིན་བདག་ཐོན་ཡ་དང་དེ་འདྲའི་བརྒྱུད་ནས་འགྲོ་བསྡད་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་རྣམ་པ་ཚོས་ད་དཔེར་ན་ཅིག་གི་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ལ་ཆ་མཚོན་པ་ཡིན་ན། དེ་འདྲའི་གི་ཡང་ཅིག་གི་གནས་ཚུལ་བཟང་པོ་དེ་འདྲའི་ཡོང་བསྡད་ཀྱི་ཡོད་པ་ཡིན་ན་ཡོང་གི་བྱུང་ཡོད་ན་ཡང་གཞན་དག་གི་དེ་མ་ཡིན་པའི་གི་ཅིག་རོགས་པ་བྱེད་ཀྱི་དེ་འདྲ་ཡོང་བསྡད་ཀྱི་འདུག་གས། སྤྱིར་བཏང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་དེ་འདྲའི་ཐོག་ལ་སྤྱིར་བཏང་དཀོན་པོ་རེད་ཤག་ང་ཚོའི་གི་འབོད་སྐུལ་ཅིག་གི་རླུང་འཕྲིན་ཁག་ལ་དེ་བ་དྲི་བ་དྲིས་རེད། དེ་མ་ཡིན་པའི་ག་དུས་ཐུག་པ་ནས་ང་ཚོས་འབོད་སྐུལ་དེ་ཞུ་གི་ཡོད། ཅིག་ང་ཚོའི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་ལ་རྒྱབ་སྐྱོར། བོད་རྩེད་རིགས་ཚོགས་པར་རྒྱབ་སྐྱོར། དེ་ནས་ང་ཚོའི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་རྩེད་འགྲན་པ་སོ་སོ་ལ་ཡང་མི་དེ་འདྲས་སྤྱིར་བཏང་ལུགས་སྲོལ་ལ་ག་རེ་ཟེར་ན་ཅིག་ཁོ་རང་གི་སྦྱིན་བདག་རུ་ཅིག་མི་གཅིག་རྩེད་མོ་རྩེ་མཁན་གཅིག་གིས་གསོ་སྐྱོང་བྱེད་ཡ་རུ་ཅིག་དེ་ནང་བཞིན་ད་ལྟ་ང་ཚོ་སློབ་གྲྭ་ནང་གི་དེ་བཞིན་གོང་དུ་ཞུས་པ་ནང་བཞིན་སློབ་གྲྭ་ཁག་19འི་ནང་ལ་ད་ལྟ་ང་ཚོའི་བོད་པའི་རྐང་རྩེད་ག་ས་བོད་པའི་གི་སྤོ་ལོའི་གི་རུ་ཁག་ཡོད་བསྡད་པ་རེད། ཁོང་ཚོ་སློབ་གྲྭ་སོ་སོའི་རུ་ཁག་འདི་གས་ལས་ང་ཚོའི་གི་ད་དཔེར་དམིགས་བསལ་སློབ་ཟུར་ཚོ་གི་དཔེར་ན་བྱང་ཨ་མེ་རི་ཀ་རེད། ཡུ་རོབ་རེད། དེ་མིན་རྒྱ་གར་ནང་ལ་ཡོང་སྲིད་ཀྱི་རེད། དེ་འདྲའི་གི་སོ་སོའི་སློབ་གྲྭ་དེ་ང་ཚོ་རོགས་རམ་བྱེད་རོགས་འབོད་སྐུལ་ཞུ་གི་ནས་ད་ནི་དམིགས་བསལ་ཡོང་བསྡད་མི་འདུག་ཡང་ཅིག་རྒྱ་གར་དང་དེ་ཕྱི་རྒྱལ་གྱི་ཅིག་གི་བཟོ་གྲྭ་ཆེ་ཚོ་ཡང་ཆབ་སྲིད་ཐོག་ནས་འགོག་རྐྱེན་དེ་འཕྲད་ཀྱི་ཡོད་ས་རེད། དེ་ནས་རྡོ་རྗེ་གླིང་ནས་ཚེ་དབང་དཔལ་འབྱོར་ལགས་ཀྱིས་ཞལ་པར་ནང་ང་ཚོ་ད་ཞལ་པར་ཞུ་ཡས་དེ་འགོ་འཛུགས་ཞུ་གི་ཡིན། ཨ་ནི་ཚེ་དབང་དཔལ་འབྱོར་ལགས་ཅིག་བཀའ་འདྲི་གནང་ཡིན་ནའི་རེད། དགོངས་འཆར་གནང་ཡིན་ན་མདོར་བསྡུས་སྙིང་བསྡུས་གསུང་རོགས་གནང་། ང་ད་ལྟ་རྒན་སྐལ་བཟང་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བསམ་ཚུལ་ཆུང་ཆུང་གཉིས་བྱས་ནས་དྲི་བ་ཆུང་ཆུང་གཉིས་ཞུ་ཡ་ཡོད། བསམ་ཚུལ་ཆུང་ཆུང་གཉིས་དེ་ག་ཡིན་ཟེར་ན། བསམ་ཚུལ་དང་པོ་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ཁོང་རྩེད་རིགས་ལ་དོ་སྣང་ཞེ་དྲག་མེད་རྒྱུ་མཚན་གཅིག་ག་རེ་ཟེར་ན། ཨ་ནི་རྩེད་མོ་རྩེ་མཁན་ལ་གོ་སྐབས་ཞེ་དྲག་ཡོད་མ་རེད། དཔེར་ན་རྒྱ་གཞུང་ལ་ཐོབ་པ་ཡིན་ན་ང་ཚོ་ལུས་རྩལ་དགེ་རྒན་ཐོབ་པ་རག་དགོས་རེད། ད་ད་ལྟའི་ཆར་གྱི་རྩེད་མོ་རྩེ་མཁན་ཡག་པོ་ཅིག་བྱུང་བ་ཡིན་ན་གཅིག་ག་རེ་ཟེར་སྤྱི་ཚོགས་ནང་ལ་ལས་ཀ་བྱེད་ནས་གོ་སྐབས་མེད་ཙང་གཅིག་དེ་ཨ་ནི་ཁོང་ད་འཐུས་ཤོར་ཅིག་དེ་རེད་བསམ་གྱི་འདུག་ད་ངའི་བསམ་ཚུལ་གཉིས་པ་དེ་ག་རེ་ཡིན་ཟེར་ན། ད་ལྟ་རྒན་ལགས་ཀྱིས་སློབ་གྲྭའི་ནང་ལ་མང་པོ་ཞིག་གསུངས་སོང་། ང་རང་བསམ་ཚུལ་བྱས་པ་ཡིན་ན། ཅིག་ད་དེ་འདྲ་སློབ་གྲྭ་མང་པོ་ཞིག་ཡོད་རེད། དེ་ནས་ཡིན་དུས་ཅིག་ཁོང་འགྲན་བསྡུར་ཟེར་ན་North Zone་དང་East Zone་South Zone་ཟེར་སློབ་གྲྭ་ཁག་ལ་ཨ་ནི་ཁོང་འགྲན་བསྡུར་བྱས། དེ་ནས་ཨ་ནི་ཁོང་དེ་ག་ལ་སློབ་གྲྭ་གི་ཨ་ནི་ཁོང་ཅིག་ག་རེ་རྩེད་ཕོད་ཚོ་ཚུར་ཨ་ནི་ཁོང་བདམས་བྱས་ནས་ཨ་ནི་ཁོང་རྩེད་འགྲན་བྱས་པ་ཡིན་ན་དེ་བ་དང་ཆེན་པོ་ཡོང་མི་ཡོང་བསམ། དེ་ང་རང་ད་བསམ་ཚུལ་ཡིན། ད་ངས་རྒན་ལགས་བཀའ་འདྲི་ཞུ་ཡས་གང་ཡིན་ཟེར་ན། ཨ་ནི་བོད་རྒྱལ་ཡོངས་དམངས་གཙོ་ག་ཚོད་དེ་རྩེད་འགྲན་ཚོགས་པ་ལ་བཙན་བྱོལ་སྒྲིག་འཛུགས་ངོས་ནས་ཨ་ནི་ཁོང་རོགས་རམ་ཡོད་རེད་པས་ཡོད་མ་རེད་གཅིག་ཡིན། དྲི་བ་གཉིས་པ་དེ་ག་རེ་ཡིན་ཟེར་ན། ཨ་ནི་རྩེད་འགྲན་ནང་ལ་ཞུགས་ཡས་ལ་ཨ་ནི་ཅིག་མང་པོ་ཅིག་བཤད་ཟེར་ན་ཅིག་RC་དགོས་ཀྱི་ཡོད་རེད། གཅིག་དགོས་ཀྱི་ཡོད་རེད། གཉིས་དགོས་ཀྱི་ཡོད་རེད་ཟེར་གྱི་འདུག་དེ་འདྲས་མ་ཡིན་པ་བྱས་ནས་རྩེད་འགྲན་ནང་ལ་ཞུགས་པ་ཡིན་ན་བོད་རིགས་ཡིན་པའི་ཆ་ནས་ཚང་མ་སུ་ཞུགས་ན་ཨ་ནི་ཁོང་དེ་ཞུགས་ཆོག་གི་རེད་ཞུགས་ཆོག་གི་མ་རེད། ངས་བཀའ་འདྲི་ཞུ་ཡས་དེ་ཡིན། ཐུགས་རྗེ་གནང་། ཁེ་སི་ཏུ་ལགས། ད་ལྟ་ཚེ་དབང་དཔལ་འབྱོར་ལགས་དྲི་བ་གཉིས་འདི་ལན་འདེབས་རྗེས་ལ་གནང་རོགས། ད་འདི་བར་དུ་དེ་མོན་གྷོ་ནས་འབའ་པ་ལགས་དང་བལ་ཡུལ་ནས་པ་སངས་ལགས་ཀྱིས་ཞལ་པར་གནང་གི་འདུག་རྣམ་པ་གཉིས་གཅིག་དང་པོ་འདི་འབའ་པ་ལགས་དང་དེ་ནས་པ་སངས་ལགས་གསུང་རོགས་གནང་། མོན་གྷོ་འབའ་པ་ལགས་བཞུགས་ཡོད་ན། ཧ་ལོ། བཀྲ་ཤིས་བདེ་ལེགས། ལོ་གསུང་རོགས་གནང་། ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས། ལོ་བཀྲ་ཤིས་བདེ་ལེགས་གསུང་རོགས་གནང་། དེ་ང་ཚོ་རྒྱལ་ཡུམ་ཆེན་མོའི་སྐབས་ལ་ནི་སྤྱིར་བཏང་གི་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོ་དེ་སྐད་གྲགས་ཆེན་པོ་རེད། ཡིན་ན་ཡང་ རྐང་རྩེད་སྤོ་ལོ་དེ་ཚགས་ཚུད་པོ་ཅིག་དང་གྲ་འགྲིག་པོ་ཅིག་ཡོང་གི་མི་འདུག་འདི་རྒྱུ་རྐྱེན་ག་ནས་བྱུང་ཡོད་དེ་དྲི་བ་བཏང་ཡ་ཡིན། གང་ཡིན་ཟེར་ན་བོད་པ་མང་པོ་ཅིག་འཁྲུག་པ་ཤོར་ཡ་དང་སྤུ་ལགས་ལགས་སེ། ཚ་བོ་བྱས། ཨ་ནི་ཅིག་ག་དུས་ཡིན་ན་འཁྲུག་པ་ཤོར་ཤོར་བ་འདྲ་ཅིག་རེད། ཨ་ནི་འཛམ་བུ་གླིང་ནང་ལོགས་ལ་སྤྱིར་བཏང་གི་ཨ་ནི་རྐང་རྩེད་སྤོ་ལོ་དེ་སྐད་གྲགས་ཆེན་པོ་རེད། ཡིན་ན་ཡང་དེ་ག་ཚོད་ཀྱི་ཅིག་ང་ཚོ་གི་བརྙན་འཕྲིན་ནང་གཟིགས་དུས་ནང་ལོགས་ལ་འཁྲུག་པ་ཤོར་ཡ་དང་དེ་འདྲ་གི་སྐད་མི་འདུག་འདི་ཨ་ནི་ང་ཚོ་གི་ཅིག་ཡར་རྒྱས་བཏང་ཡ་དེ་ལ་ཐབས་ཤེས་ག་རེ་གནང་ཞུ་ཡ་ཡིན། ལགས་སེ། དེ་ནས་པ་སངས་ལགས་གསུང་རོགས་གནང་། བལ་ཡུལ་ནས་པ་སངས་ལགས། ལགས་སོ། ཨ་ལས་ཐོག་མ་དེ་ལ་ཁྱེད་རྣམ་པ་གཉིས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སེ། བཀྲ་ཤིས་བདེ་ལེགས། ཨ་ནི་ད་ང་རང་གི་ད་འདི་དང་བསམ་ཚུལ་རེ་ཅིག་བཤད་དགོས་བསམ་སོང་ལ། ལགས་སེ། སྙིང་བསྡུས་གསུང་རོགས་གནང་། ལགས་སེ། ཨ་ནི་ད་ལྟ་འདི་ཨ་ནི་ཁོ་རང་གཉིས་ད་ལྟ་གླེང་མོལ་གནང་པའི་སྐབས་སུ་ཨ་ནི་བོད་དང་བོད་ཀྱི་རྩེད་རིགས་ཚོགས་ཆུང་དང་དེ་འདྲས་ཀྱི་འབྲེལ་བ་བྱེད་ཡ་ཅིག་གསུངས་བསྡད་ཀྱི་འདུག་ལ། འདི་འདྲས་ཅིག་ངེད་ཀྱི་བསམ་ཚུལ་བྱས་པ་ཡིན་ན་ད་ལྟ་བོད་འདི་ཨ་ནི་དེ་འདྲས་ཅིག་ནས་རྩེད་རིགས་ཚོགས་ཆུང་ནང་ལོགས་ལ་གོ་སྐབས་རག་ནས་བོད་པ་གི་ནུས་པ་འདི་ཡར་ཐོན་ནས་ཐོན་བཞིན་པ་ཞིག་རེད་ལ། དེ་ནས་ང་ཚོ་བཙན་བྱོལ་ནང་ལོགས་ནས་རྩེད་རིགས་ཚོགས་ཆུང་ནས་ཕ་གི་ལ་འབྲེལ་བ་ཅིག་བྱས་པ་ཡིན་ན་ཨ་ནི་ཕ་གི་ལ་གནོད་ཆེན་པོ་ཞིག་སྐྱེལ་མ་ཡོང་བསམ་ང་རང་གི་བསམ་ཚུལ་དེ་འདྲས་ཅིག་བསམ་བསྡད་ཀྱི་འདུག་ལ། ལགས་ལགས་སེ། ལགས་སེ། དེ་ནས་སྐལ་བཟང་ལགས་ད་གིན་གོང་དུ་དྲི་བ་གསུམ་དེ་ལ་ལན་ཐུང་ཐུང་གནང་རོགས་གནང་། དང་པོ་དེ་ད་ལྟ་ཚེ་དབང་དཔལ་འབྱོར་ལགས་གསུངས་པའི་དེ་ད་ལྟ་ང་ཚོའི་བོད་གཞུང་ངོས་ནས་ད་ཅིག་བཙན་བྱོལ་སྒྲིག་འཛུགས་ངོས་ནས་ག་རེ་བྱེད་ཟེར་དེ་ང་ཚོའི་གི་ད་ལྟ་ཅིག་ད་ལྟའི་གི་རྩེད་རིགས་ཚོགས་པ་དེ་ཨ་ནི་ལྷ་ལྕམ་སྐུ་ཞབས་ཀྱིས་དབུ་བཙུགས་བྱས་ཨ་ནི་དེ་ཨ་ནི་པ་དེ་ཁོ་རང་དེ་བོད་ཀྱི་རྩེད་རིགས་ཚོགས་པ་བྱས་དེ་ཨ་ནི་2002་ལོ་དེ་དེབ་སྐྱེལ་བྱས་ཨ་ནི་དེ་དུས་བཀའ་ཤག་ནས་བཀའ་འཁྲོལ་ཞུས་འདུག་ཟེར་རེད། ད་རིམ་པས་ཀྱི་དེ་ང་ཚོའི་ངོས་ནས་བསམ་བློ་ནང་དེ་ཡོད། དེ་ཅིག་གཞུང་གི་ལས་ཁུངས་མ་ལག་ཅིག་བར་ལ་སླེབས་ཐུབ་ཡོད་ན་དེ་དགེ་མཚན་ཡོད་པ་ཅིག་ང་ཚོས་མཐོང་བསྡད་འདུག་བྱས་ཙང་སྔོན་མ་ང་ཚོ་བཀའ་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་ལ་ཐེངས་གཅིག་བཅར་བྱས་དེའི་སྐོར་ཡང་ཅིག་ཞུས་མྱོང་། ཕྱིས་སུ་ད་ལྟ་བཀའ་བློན་སྲིད་སྐྱོང་ལ་བཅར་བྱས་དེའི་སྐོར་ང་ཚོའི་གནས་ཚུལ་ཁ་ཤས་ནས་གཅིག་ད་ལྟ་བོད་ཀྱི་རྩེད་རིགས་ཚོགས་པ་དེ་བོད་ད་ལྟ་ང་ཚོའི་གཞུང་གི་མ་ལག་ཅིག་གི་ལག་ཞིག་ནང་བླུགས་ཐུབ་པའི་ག་ཚད་དེའི་ནང་འདྲེས་ཐུབ་ཡོད་ན་དེ་ཁྱབ་ཆེ་དང་ནུས་པ་ཆེ་བ་ཡོང་ཚེ་དེ་ད་ལྟ་ཁོ་ན་དགོངས་པ་བཞེས་བཞིན་པ་རེད་ཟེར་གཅིག་དེ་ཡིན། གཉིས་པ་དེ་རྩེད་མོ་རྩེ་མཁན་ད་ལྟ་ཅིག་RC་ཡར་མར་ཟེར་དེ་ང་ཚོ་ཐོག་མར་དེ་1998་འདེམས་སྒྲུག་བྱེད་དུས་RC་དེ་ང་ཚོས་བལྟས་རེད། RC་ལྟ་དགོས་རྒྱུ་མཚན་ག་ཚད་ཕྱི་ལོགས་འགྲོ་དུས་RC་དེ་ཡིན་གཅིག་མིན་གཅིག་དགོས་ཡ་གཅིག་རེད། བྱས་ཙང་དཔེར་ན་ང་ཚོ་རྒྱ་གར་གྱི་ཕྱི་སྐྱོད་འགྲོ་ཡ་གི་དེབ་སེར་པོ་དེ་བཟོ་ཡ་གི་RC་མེད་མ་རུང་རེད། དེ་གཅིག་རེད། བྱས་ཙང་དཔེར་ན་ང་ཚོས་ད་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་དེ་ལ་ང་ཚོས་RC་ཁྱོན་ནས་ལབ་དགོས་མ་རེད། དཔྱ་ཁྲལ་ལག་དེབ་དེ་ཡིན་གཅིག་མིན་གཅིག་དགོས་རེད། མི་སུ་ཡིན་པའི་ནས་དཔྱ་ཁྲལ་ལག་དེབ་ཡོད་པས་ང་ཚོས་དེ་ངོས་འཛིན་ཞུ་དགོས་དེ་གཅིག་ཞུ་ཡ་ཡིན། འདི་ནི་དེ་བཞིན་མོན་གྷོ་གི་ད་མི་རྒྱལ་ཡུམ་ཆེན་མོ་དེ་གང་ལ་ཚགས་ཚུད་མི་འདུག་ཟང་ངེ་ཟིང་ངེ་འདུག་ཟེར་མི་དངོས་གནས་ཚོད་ཅིག་ལ་ག་ལ་གང་འཚམ་ཞིག་རེད། ཡིན་ནའི་ད་ལྟ་ཁྱེད་རང་གསུངས་པ་དེ་ཆ་ཚང་ཅིག་ད་ཕལ་ཆེར་ག་འདྲས་ན་ད་ཅིག་མང་པོ་ཅིག་བཀའ་འདྲི་ཞུ་ནས་ཡོང་གི་རེད། ངས་དེ་ནས་ཅིག་ཆ་ཚང་ཡང་དག་པ་ཡིན་ཟེར་ལབ་ནས་ཕལ་ཆེར་འགྲིག་གི་མི་འདུག་ག་རེ་ཟེར་ན་དཔེར་ན་སྔོན་མ་གནས་ཚུལ་དེ་འདྲ་ཡོང་གི་འདུག་དེ་ག་ཟེར་ན་དཔེར་ན་2003་ནས་ང་ཚོ་འགོ་བཙུགས་བྱས་2003་4་བརྒྱད་བརྒྱད་བྱུང་བ་མ་རེད། སྔ་ལ་ང་ཚོ་དེ་ཞིག་དཀའ་ངལ་འཕྲད་དེ་ལྟད་མོ་ལྟ་མཁན་ངོས་དང་རྩེད་མོ་རྩེ་མཁན་ངོས་ནས་ཁྱོན་ཡོང་གི་མི་འདུག་བྱས་ཙང་ད་དེ་གཅིག་རེད། ད་དཔེར་བྱས་ན་ཟླ་ཉིན་2012་ལ་ཕ་གི་རྡ་རམ་ས་ལ་རྩེས་རེད། གནས་ཚུལ་གས་གས་ཟིང་འཁྲུག་གས་གས་བྱུང་ཡོད་མ་རེད། ད་ལོ་མི་གས་མོན་གྷོ་ག་ས་ཧུན་སུར་རྩེས་རེད། ཧུན་སུར་རྩེས་པའི་སྒང་ལ་ཅིག་རྒྱལ་ཁའི་ངོ་མ་ད་དེ་འདྲའི་ཟང་ངེ་ཟིང་ཁྱོན་བྱུང་ཡོད་མ་རེད། ད་ལོ་ལྟར་རེ་ཞིག་ཡོད་མ་རེད་ཟེར་དེ་ག་ལོ་ལྟར་རེ་ཞིག་ཡོང་གི་འདུག་ཟེར་ཕལ་ཆེར་ངས་དེ་ག་འདྲས་ཡིན་ན་བསམ་གྱི་འདུག་བྱས་ཙང་ཡོང་གི་མེད་ཞུ་བ་ཡིན། མི་མཚམས་མཚམས་རྩེད་མོ་རྩེ་མཁན་ངོས་ནས་ཅིག་ཕར་ཚུར་དེ་འདྲའི་འཛམ་བུ་གླིང་ནས་དེ་འདྲ་ཡོང་དེ་ང་ཚོ་དཔེ་ལྟ་ཡ་དེ་མ་རེད་དེ། དེ་ཡོང་ཡས་ཀྱི་གནས་ཚུལ་ཞིག་ཅིག་མང་པོ་ཅིག་ང་ཚོ་ལ་གཞན་དབང་སྟབས་བསྟུན་བྱེད་དུས་ཁག་པོ་ཞེ་དྲག་འདུག་ཞུ་བ་ཡིན། དེ་ནས་སྐལ་བཟང་ལགས་ད་གིན་གོང་དུ་ཅིག་དྲི་བ་བཏང་མཁན་གྱི་གནས་ཚུལ་བྱུང་བ་ནང་བཞིན་རེད། དཔེར་ན་རྣམ་པ་ཚོ་ངོས་ནས་དཔེར་ན་ཅིག་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་ད་སྒེར་པའི་གི་སྒྲིག་འཛུགས་མང་པོ་ཡོད་རེད། དེ་ཚོ་ལ་ཡ་ད་དཔེར་ན་ཅིག་རྒྱལ་ཡོངས་རྐང་རྩེད་སྤོ་ལོའི་སྒྲིག་འཛུགས་ཙམ་མ་ཡིན་པར་རྒྱལ་ཡོངས་རྩེད་མོའི་སྒྲིག་འཛུགས་ཁོ་རང་རང་ལ་ཡ་ད་ཅིག་དཔལ་འབྱོར་ཡིན་ནའི་རེད། ལམ་སྟོན་ཡིན་ནའི་རེད། དེ་འདྲའི་ལ་ཡ་ད་ཅིག་མཐུན་འགྱུར་སྒྲུབ་ཡས་ཀྱི་དགོས་མཁོ་ཅིག་ཡོད་རེད། དགོངས་ཀྱི་ཡོད་ན་དེ་དགོངས་ཀྱི་ཡོད་ན་དཔེར་ན་ཅིག་སྲིད་སྐྱོང་ལ་ཡ་སྙན་སེང་ཞུས་ན་གཞུང་ངོས་ནས་དེ་ལ་ལན་རབ་ཅིག་ག་རེ་གནང་གི་ཡོད་ན། དེ་ཕལ་ཆེར་ད་ལྟ་ང་ཚོ་དེ་རྩེད་རིགས་ཚོགས་པ་དེ་མེད། TCV་གི་ག་ས་བོད་ཁྱིམ་ནང་དབུ་འཛུགས་བྱས། དེའི་ཨ་ནི་གཅིག་གི་འགན་འཛིན་ལྷན་ཚོགས་ཟེར་ཚོགས་མི་མི་བརྒྱད་ཅིག་དེའི་ནང་ལ་ཨ་ནི་བོད་ཁྱིམ་གྱི་སྤྱི་ཁྱབ་དབུ་འཛིན། དེ་ནས་ཤེས་རིག་ལས་ཁུངས་དྲུང་ཆེ་སུ་ཡིན་པའི་ནས་དབུས་ཀྱི་གཞོན་ནུ་དང་བུད་མེད་ཀྱི་ཚོགས་གཙོ་སུ་ཡིན་ནས་ཨ་ནི་སམ་བྷོ་ཊ་གི་སློབ་གྲྭའི་འགན་འཛིན། དེ་ནས་མ་སུ་རི་བོད་ཁྱིམ་གྱི་དབུ་འཛིན། དེ་ག་ཚང་མ་བྱས་བྱས་དེ་གས་གཅིག་རེད། བྱས་ཙང་ང་ཚོའི་རེ་བ་ལ་བྱུང་བས་ན་དེ་གཞུང་གི་ཕར་ལེན་ཐུབ་པས་ན་ཁྱབ་ཆེ་བ་དང་ནུས་པ་ཆེ་བ་ཡོང་ཐུབ་བསམ་གྱི་འདུག་ལ། ལགས་སེ། སྐལ་བཟང་ལགས་ད་རེས་དུས་ཚོད་དེ་རྫོགས་སོང་། བྱས་ཙང་དེ་ཞུ་མཚམས་བཞག་གི་ཡིན། དེ་ང་ཚོ་དེ་དངོས་སུ་དེ་ཕེབས་ནས་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་འགྲན་བསྡུར་ལ་སོགས་པ་དེ་འདྲ་སྐོར་ལ་བཀའ་འདྲི་ཞུ་ཡའི་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། དེ་ནས་ང་ཚོ་གཅིག་གཟའ་འཁོར་ རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཡུལ་གྲུ་ཁག་ཅིག་ལ་ཆིབས་བསྒྱུར་མཛད་བཞིན་པའི་གི་མཛད་འཕྲིན་དང་མང་ཚོགས་བཀའ་སློབ་སྩལ་བ་སོགས་ཀྱི་སྐོར་ལ་ཡང་ཨ་ནི་གླེང་མོལ་ཞུ་ཡས་ཡིན། རྣམ་པ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་གནང་།